ད་རེས་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་དངོས་གཞི་ཆོ་འཕྲུལ་ཟླ་བའི་ཚེས་པ་15་གི་ཉིན་རྒྱབ་ཀྱི་བགྲོ་གླེང་འདིའི་ཐོག་ལ་ཡང་ཆེད་དུ་གདན་འདྲེན་ཞུས་པའི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་ནམ་པའི་ཚང་བློ་བཟང་སྦྱིན་པ་ལགས་ཀྱིས་མཆོག་གིས་དབུས་པའི་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དད་ལྡན་སེར་སྐྱ་མི་མང་ལྷན་རྒྱས་ཡོངས་ལ་ཡང་ཨ་ནི་ཚང་མས་མཁྱེན་གསལ་ལྟར་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་བློ་སྦྱིན་པ་ལགས་ཀྱིས་ད་ལོ་རྒྱུས་སྙིང་བསྡུས་ཅིག་མར་ངས་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་དྲུང་ཆེ་སྐུ་ངོ་ནམ་པའི་ཚང་བློ་བཟང་སྦྱིན་པ་ལགས་ཀྱི་ལོ་རྒྱུས་སྙིང་བསྡུས། 1953་ལོ་ཁམས་ཚ་བ་རོང་དུ་སྐུ་འཁྲུངས། 1959་ལོ་བོད་ནས་རྒྱ་གར་དུ་ཕེབས། མ་སུ་རི་གཞི་རིམ་སློབ་གྲྭ་དང་ཅན་དི་གར་མཐོ་སློབ་ནས་སློབ་ཐོན་གནང་། 1972་ནས་ལོ་གཉིས་རིང་ཤེས་རིག་ལས་ཁུངས་སུ་ཕྱག་ལས་གནང་། དེ་ནས་བོད་ཀྱི་དཔེ་མཛོད་ཁང་དུ་ཞབས་ཕྱི་ཞུས། དེ་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཐེངས་གཉིས་རིང་ཚོགས་གཙོའི་ཐུགས་འགན་བཞེས་པ་དང་། དེ་རྗེས་བོད་གཞུང་བདེ་སྲུང་དྲུང་གཞོན་ནས་དྲུང་ཆེ་བར་ལོ་ངོ་8་རིང་ཞབས་ཕྱི་ཞུས། དེ་ནས་ལོ་གསུམ་གྱི་རིང་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས། དེ་རྗེས་1993་ནས་ད་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཕྱག་ལས་གནང་བ་སོགས་ཁྱོན་བསྡོམས་མི་ལོ་48་རིང་སྤྱི་ཚོགས་དང་གཞུང་གི་ཞབས་ཕྱི་ཞུས། ད་དུང་སྐུ་ངོ་མཆོག་ནས་ཕྱག་ལས་ཀྱི་ཞོར་ལ་རྒྱལ་བའི་མཛད་རྣམ་སྙིང་བསྡུས། རྒྱལ་བའི་མཛད་པ་ལས་འཕྲོས་པ། རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སྙིང་བསྡུས་སོགས་ཁྱོན་བསྡོམས་ཕྱག་དེབ་གྲངས་15་ཙམ་ལྗགས་རྩོམ་མཛད་དེ་སྤྱི་ཚོགས་ནང་ཧ་ཅང་གི་ཐུགས་ཕན་གསོས་ངེས་སུ་གྱུར་ཡོད་པ་བཅས་ཀྱི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་འདུག་ཟེར་ཡིན། ཨ་ནི་ད་ལྟ་སྒོ་དེ་ཚོ་རྒྱག་གནང་རོགས་གྱིས། ཨ་ནི་སྐད་མ་རྒྱག་རོགས་གནང་། ཨ་ནི་ད་ལྟ་བགྲོ་གླེང་དབུ་འཛུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དེ་སྨོན་ལམ་གྲ་སྒྲིག་གནང་མཁན་རྒྱུན་ལས་རྣམ་པ་ལྷན་རྒྱས་དང་སྐུ་ཚབ་དོན་གཅོད་ཁང་གི་འབྲེལ་མཐུད་པ། ཨ་ནི་དེ་ཆོས་ཞུ་རྣམ་པའི་སེར་སྐྱ་མི་མང་རྣམ་པ་ལྷན་རྒྱས་ལ་ཡང་ངས་ཐོག་མར་འཚམས་འདྲི་གུས་འདུད་ཞུས་པ་དང་སྦྲགས་ནས། སྙན་སེང་ཞུ་ཡ་ལ། སྐྱབས་མགོན་རིན་པོ་ཆེ་གིས་དེ་རིང་དེ་ང་ལ་ཡ་དེ་ཆེ་བསྟོད་ཁ་སོགས་ད་དགུང་ལོ་90་ཐམ་པ་ཕེབས་པའི་གི་གོ་སྟོན་འདི་སྐོར་གཏམ་བཤད་ཐུང་ཐུང་ཅིག་ཞུས་ཆོག་པ་ཅིག་རྩ་བའི་རྒྱལ་བའི་མཛད་པ་འདིའི་སྐོར་ལ་ཡ་ང་རང་ཚོ་བོད་པ་ཡིན་པའི་ཙམ་གྱིས་ཚང་མ་ལོག་གིས་མ་མཁྱེན་པ་ཅིག་ང་ལ་གསར་པ་དེ་འདྲས་ཞུ་ཡ་གལ་ཁོ་མེད། ཡིན་ནའི་ཁ་ཤས་ཁ་ཤས་ཀྱི་དོན་དག་ལ་ཡང་ཏོག་ཙམ་རྣམ་པ་ཚོ་ལ་ཡང་ཞབས་སྐུལ་དང་ཐུགས་དྲན་གསོ་ཡ་ཆེད་དུ་ངས་གང་ཤེས་ཤེས་ཤིག་པ་སྙིང་བསྡུས་སྙན་སེང་ཞུ་ཆོག་པ་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་བོད་གངས་ཅན་ཞིང་གི་དེང་ལྷ་སྐལ་འདུག་ཟིན་ཡིན་པ་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ངུར་སྨྲིག་ངོ་བོ་ཐོག་ལ་ཕྱིན་མ་ཆུ་རྣམ་པ་འདུག་ཟིན་རེད། ཨ་ནི་སྤྱིར་བཏང་གི་མི་སྐྱེས་བུ་དམ་པ་འདི་གས་དེ་ཚང་མ་ལོ་བསམ་བྱས་སྲིད་པ་བཟུང་བ་རེད་ཟེར་ཏེ་ང་རང་ཚོས་ཡོངས་གྲགས་བྱས་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནང་བཞིན་བྱས་ནས་གང་ལྟར་རྒྱལ་བ་སྐུ་ཕྲེང་14་ཕེབས་ཡོད་རེད་དེ། 13་འདི་གས་དེ་དབུས་དང་ཁམས་ངོས་ནས་ཕེབས་པ་རེད། དེ་རིང་14་པ་ཆེན་པོ་འདི་མདོ་སྨད་ངོས་ནས་འདུག་བྱས་ནས་སྐུ་བལྟམས་པ་རེད། ད་ང་རང་སྒེར་གྱི་བསམ་ཚུལ་དུ་བྱས་པ་ཡིན་ན་ནི། རྒྱལ་བ་རིན་པོ་ཆེ་མདོ་སྨད་ལ་སྐུ་བལྟམས་པ་འདི། མདོ་སྨད་འདི་ད་སྔར་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐུ་དུས་ནས་ང་རང་ཚོ་བོད་ཆོལ་ཁ་གསུམ་ཚང་མ་ལ་གཅིག་གྱུར་རེད་བྱས་འདུག་བསྡད་ཡོད་རེད། ཡིན་ནའི་བར་ལམ་དེ་བོད་སིལ་བུའི་གི་ལོ་410་བྱས། འདི་རྫོགས་པའི་རྗེས་ལ་ཨ་ནི་དཔལ་ལྡན་ས་སྐྱ་པས་བོད་ཀྱི་ཆབ་སྲིད་ཐུགས་འགན་བཞེས། དེ་ནས་འབྲི་གུང་དང་རིན་སྤུངས་པ་འདི་ཁ་ཐུག་འདུ་བ་ཅིག་ནས་བཟུང་ནས་གང་ལྟར་མདོ་སྨད་འདི་ཐོག་མ་སོག་པོའི་འོག་ལ་ཤོར། དེ་ནས་མན་ཇུ་གི་འོག་ལ་ཤོར། དེ་ནས་གོ་མིན་ཏང་འོག་ལ་ཤོར། མཐའ་མ་རྒྱ་མི་དམར་པོའི་འོག་ལ་ཤོར་ནས་ལོ་ཕལ་ཆེར་300 400་བར་ཅིག་འདུག་བྱས་ནས། གང་ལྟར་བོད་སྤྱིའི་གི་ང་ཚོའི་སྒྲིག་འཛུགས་འཛིན་སྐྱོང་འོག་ནས་ཕར་ཁ་ཤོར་ནས་འདུག་བྱས་བསྡད་ཡོད་པ་དེ། སྐྱབས་མགོན་རིན་པོ་ཆེ་མ་གིར་སྐུ་བལྟམས་པ་དེའི་གི་ཐུགས་རྗེ་བཀའ་དྲིན་གྱིས་བྱས་ནས་གང་ལྟར་ང་ཚོ་བོད་སྤྱིའི་གི་སྒྲིག་འཛུགས་ཟེར་ནས་མི་འདུག་དེ་ལ་ཡང་ཁ་ཕྱོགས་ནས་གང་ལྟར་ཡར་ སླེབས་ཐུབ་པ་འདི་ད་ག་རང་ནས་སྐུ་བལྟམས་པའི་སྐབས་ནས་ད་འདུག་སེ་ནས་རླབས་ཆེན་བྱས་ནས་གང་ལྟར་ཕན་ཐོགས་ཆེན་པོ་སྤྱི་ལ་དེ་འདྲ་ཞིག་བྱུང་ཡོད་རེད། དེ་ནས་1940ཐམ་པ་ལོ་ལ་སྐུ་མདུན་ཡར་ཕེབས་ནས་ད་དགུང་ལོ་5གི་ཐོག་ལ་གསེར་ཁྲི་མངའ་གསོལ་ཞུས་པ་རེད། ད་ད་ལོ་གསེར་ཁྲི་མངའ་གསོལ་ཞུས་པ་དེ་ནས་ཚུན་ནས་ད་ལོ་བར་དུ་བརྩིས་པ་ན་ལོ་85བྱས་ནས་འགྲོ་གི་འདུག་ཐོག་མར་སྐུ་མདུན་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་དགུང་ལོ་5དེ་འདྲས་བྱས་ནས་རྩེ་ཕོ་བྲང་ལ་བཞུགས་པའི་ཁ་ཐུག་དེ་ནས་གང་ལྟར་མར་ཐུགས་བཞེད་དུ་བསྣམས་པའི་ཁ་ཐུག་དེ་ཨ་ནི་བོད་ཀྱི་དེ་ག་རེ་ཟེར་བ་ད། ཤ་ཁང་དེ་འདྲ་ལ་དེ་གཡག་དང་ར་ལུག་དུ་བསྡད་པ་དེ་འདྲ་མང་པོ་མཐོང་དུས་ཐུགས་ལ་སྙིང་རྗེ་ཚད་མེད་འཁྲུངས་ནས། དེ་དུས་ནས་བཟུང་ནས་བོད་དུ་ཅིག་གཡག་དང་ག་རེ་ཟེར་ར་ལུག་སྟོང་ཕྲག་ཁྲི་ཕྲག་མང་པོ་བཏང་ནས་མཛོད་ཕུག་ཟེར་དུས་སུ་མ་སྐུ་སྒེར་ཕྱག་དངུལ་དེ་ཁོངས་ནས་མར་འགྲོ་སོང་བཏང་ནས་ཚེ་ཐར་བཏང་ནས་དུ་བྱས་གནང་། དེ་ནས་ད་1950ཐམ་པའི་ལོ་ལ་ཡ། ཨ་ནི་སྐུ་མདུན་ནས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་དུ་བཞེས་ཞུ། དེ་ཡང་ཨ་ནི་ང་རང་ཚོའི་ཚང་མས་མཁྱེན་གྱི་རེད། ང་ཚོའི་ཁྱིམ་མཚེས་རྒྱ་མི་དམར་པོས་བོད་ལ་བཙན་བཟུང་དུ་བྱས། ཨ་ནི་ཆབ་མདོ་བར་དུ་ས་ཆ་ཟིན། དེ་ནི་ཆབ་མདོ་འདི་50ཐམ་པའི་ལོ་མཇུག་ལ་ཤོར་བྱས་ནས་གང་ལྟར་མདོ་སྨད་སྤྱི་ཁྱབ་ངོ་ལས་36དང་ཨ་ནི་ཞི་དྲག་གི་དཔོན་རིགས་ཚང་མ་ལ་དོ་དམ་བྱས་པའི་རྗེས་ལ་ཡ། ཨ་ནི་བོད་ལ་ཡང་ང་རང་ཚོ་མི་ལ་ཆ་བཞག་པ་ན་ཨ་ཆད་འུ་ཐུག་བཟོ་འདྲ་ཆགས་ནས་དཔེར་ན་དབུགས་ཆད་ལ་ཁད་ཀྱི་མི་བཟོ་འདྲ་ཅིག་ནད་པ་བཟོ་འདྲ་ཅིག་ལ་ཆ་བཞག་པ་ཡིན་ན་སྨན་པ་གིས་དོར་ནས་ད་བདག་པོ་མ་བརྒྱབ་པའི་བཟོ་འདྲ་བྱས་ནས་དེ་འདྲས་ཀྱི་གནས་སྟངས་ཛ་དྲག་ཅིག་ཁ་ཐུག་དེ་ཨ་ནི་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱིས་ཡ། ཆོས་སྲིད་ཐུགས་འགན་བཞེས་རོགས་གནང་ཟེར་གསོལ་བ་བཏབ་པ་ལ་བརྟེན་ནས་དགུང་ལོ་16ཐོག་ལ་ཡ་ཨ་ནི་གཅིག་ཆབ་སྲིད་ཀྱི་ཐུགས་འགན་བཞེས་ཚུལ་བཞིན་འདི་བྱས་པ་རེད། དེ་ནས་ག་རེ་ཟེར། ཐུགས་འགན་བཞེས་པ་ནས་བཟུང་ནས་ཐོག་མར་ད་ག་རང་མང་ཚོགས་ཀྱི་བདེ་སྡུག་ཐོག་ལ་ཡ་ཐུགས་འགན་བཞེས་ནས་ལེགས་བཅོས་སྤྱི་ཚོགས་ཟེར་འདི་བཙུགས་པ་གནང་། གསང་བ་ང་ཕོད་ཀྱི་དབུ་བཞུགས་ཐོག་ལ་ཡ་ཚོགས་མི་སྡེ་ཚན་མི་འདྲ་ག་ས་ག་ནས་བྱས་ནས་53ཅིག་གི་ཚོགས་ཆུང་ཅིག་བཙུགས། དེ་ནས་བོད་ཁྱོན་ལ་གནས་པའི་མི་མང་གི་བདེ་སྡུག་སྐོར་ལ་ཡང་52ལོ་མཇུག་ནས་བཟུང་ནས་53བར་དུ་ཉམས་ཞིབ་གནང་། དེ་ནས་53ནས་དེ་ནས་མར་ཁྱབ་བསྒྲགས་གནང་ནས་རྩ་ཚིག་ནང་ལོགས་དོན་དག་རྡོག་རྡོག་དེ་ད་གང་ལྟར་དེ་རེད། གཞུང་དང་སྒེར་པ་མི་དྲག་ཁག་དེ་ཨ་ནི་དགོན་པ་གྲྭ་ཚང་ཁག་ལ་ཡང་མང་ཚོགས་ངོས་ནས་བུ་ལོན་སྤྲད་དགོས་ཡ་རེད། ཕ་ཐོག་བུ་ཐོག་ནས་བྱས་ནས་མི་རྒྱུད་ཁ་ཤས་རིང་ལ་གང་ལྟར་བུ་ལོན་སྤྲད་དགོས་ཡ་རེད། གས་དེའི་ནང་ལོགས་ལ་དབྱེ་བ་ཕྱེ་ནས་ཁ་ཤས་ལ་ཆག་ཡང་རྦད་དེ་ཆག་ཡང་བཏང་དགོས་ཡ། ཁ་ཤས་ལ་མ་རྩ་ཡར་ཕུལ་དགོས་ཡ་ཅིག་ལ་སྐྱེད་ཀ་ཆག་ཡང་བཏང་ཡ་བྱས་ནས་འདི་འདྲས་བྱས། ད་ག་ནང་བཞིན་གྱི་ལུང་པའི་ནང་ལོགས་ལ་ཤིང་སྣ་འདེབས་འཛུགས་བྱེད་ཡ་དེ་འདྲ་དང་སློབ་གྲྭ་བཙུགས་ཡ་དང་ཁྲལ་དང་འུ་ལག་མེད་པ་བཟོ་ཡ་དང་ས་གནས་ལས་བྱེད་པས་ཨ་ནི་ག་རེ་མང་ཚོགས་ལ་ཡ་ག་རེ་ཟེར་ཅ་ལག་དེ་འདྲ་ཉོ་ཡ་དེ་འདྲ་གི་ཐོག་ལ་འབམ་ཚོང་སྤོས་སྒྱུར་ཟེར་ད་ཚིག་དེ་བྱས་ཏེ་གང་ལྟར་འདི་རེད། ཕུ་ཆུང་ངོ་ཡ་ནུས་འདོད་ཡོད་དང་མེད་སྐད་ཆ་མེད་པ་ལ་ཡ། ཁྲལ་བསྐུལ་བ་ནང་བཞིན་བྱས་ནས་དེ་ཚོ་རིགས་རྩ་བ་ནས་མེད་པ་བཟོས་ནས་ག་ལ་གང་འཚམ་ཕན་ཐོགས་ཆེན་པོ་དུ་བྱུང་ཡོད་རེད། ཡིན་ནའི་ཐུགས་འདོད་གཞིར་བཟུང་གིས་གནང་ཐུབ་ཡོད་མ་རེད། འདི་གནང་མ་ཐུབ་པའི་རྒྱུ་མཚན་དེ་ཕྱོགས་གཅིག་ནས་ང་རང་ཚོའི་ངོས་ནས་སྡེ་དཔོན་མི་དྲག་ཁག་དང་དགོན་པ་གྲྭ་ཚང་ཁག་ནས་ཚུར་ཕྱར་གྲུ་མཉམ་འདེགས་དགོངས་བཞེས་གཞིར་བཟུང་བྱས་གནང་མ་ཐུབ་པ་གཅིག་དང་། གཙོ་བོ་དེ་ནི་རྒྱ་མི་རང་རེད། རྒྱ་མིས་ད་ཏོག་ཙམ་ཅིག་མང་ཚོགས་ལ་ཕན་ཐོགས་ཡོད་པ་བྱས་ན་ཁོ་རང་ཚོས་བྱས་པ་ཡིན་བཏང་པ་ཡིན་ཟེར་ཏེ་ངོམ་སོ་འཁྱེར་ཡག་བྱས་ཏེ། ད་ང་རང་ཚོས་རང་ནས་འདི་འདྲ་ཞིག་བྱས་པ་ཡིན་ན་རྒྱ་མི་ལ་ཅིག་ངོམ་སོ་འཁྱེར་ཡག་བྱས་ནས་མེད་པ་ཡིན་དུས་དེ་འདྲས་ཀྱི་ཐོག་ལ་ག་རེ་ཟེར་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱས་ནས་མང་ཚོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གཞིར་བཟུང་བྱས་ནས་ཐུགས་འདོད་ཁེངས་པ་ར་བྱུང་ཡོད་མ་རེད། ཡིན་ན་གང་ལ་གང་འཚམ་གྱི་ཕན་ཐོགས་རླབས་ཆེན་པོ་བྱས་ནས་བྱུང་ནས་དགུང་ལོ་16སྐབས་ནས་འདུག་སེ་གནང་བ་རེད། དེ་ནས་51ནས་59བར་དུ་ང་ཚོས་ཤེས་ཀྱི་རེད། ད་ལོ་དགུའི་རིང་ལ་རྒྱ་མི་དང་མཉམ་པོ་འདི་གནང་ནས་ཨ་ནི་གཙོ་བོ་ཆེ་ཤོས་དེ་མང་ཚོགས་ལ་ག་རེ་ཟེར་ད་བརྡབ་གསིག་མི་ཡོང་བ་དང་མང་ཚོགས་ལ་དཀའ་ངལ་མ་འཕྲད་པའི་ཆེད་དུ་རྒྱ་མི་དང་མཉམ་པོ་ལ་སྟབས་བཟོ་པོ་བསྟུན་མཁས་པོ་གང་ཐུབ་ཅི་ཐུབ་གནང་ནས་ད་59བར་དུ་འདུག་སེ་གནང་། དེ་ནས་59ལོ་ལ་ཨ་ནི་ཚུར་རྒྱ་གར་ལ་ཆིབས་གནང་དགོས་འདི་ཆགས་པ་རེད། དེ་ནས་འདི་བར་དུ་དེ་ངས་ཞུ་འདོད་ཡོད་པ་གཅིག་ལ། ང་ཚོས་མཁྱེན་དགོས་ཡ་གཅིག་ལ་འདི་འདྲ་ཞིག་འདུག་ད་ལྟ་སྐུ་མདུན་ཚུར་རྒྱ་གར་ནས་ཚུར་ག་རེ་ཟེར། བོད་ནས་རྒྱ་གར་ལ་གདན་འདྲེན་ཞུས་པའི་ཁ་ཐུག་དེ། ཨ་ནི་ནང་ལོགས་ནང་སྐོར་འདི་བོད་ཀྱི་སྐུ་སྲུང་དམག་མི་དང་དྲག་ཆས་དམག་མི་བཅས་སྐོར། ཕྱི་ལོགས་འདི་ཆུ་བཞི་སྒང་དྲུག་འདུ་སྐོར་བྱས། གཙོ་བོ་ལམ་སྟོན་ཚེས་གྲངས་ག་ནས་ཐོན་དགོས་ཀྱི་མེད། ཆུ་ཚོད་ག་དུས་ཐོན་དགོས་ཀྱི་ཡོད་མེད། འགྲོ་ཕྱོགས་ལམ་ཁ་ག་འདྲ་སེ་སྐྱོད་དགོས་ཀྱི་མེད། གནས་ཆུང་ཆོས་སྐྱོང་བཀའ་ལུང་གཞིར་བཟུང་བྱས་ནས་གང་ལྟར་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ཚུར་གདན་འདྲེན་ཞུ་བ་ཞིག་བྱས་ནས་འདུག་ཟིན་རེད། དེ་བྱེད་དུས་འདི་ངས་དེ་འདྲ་ཞུ་འདོད་ཡོད་པའི་རྒྱུ་མཚན་གང་ཡིན་ཟེར་ན། ཆུ་བཞི་སྒང་དྲུག་དེ་གང་ལྟར་འདི་རེད། རྒྱ་སྡེ་ཁོངས་ལ་ཚུད་ཡོད་རེད། རྒྱ་མིའི་དབང་སྒྱུར་འོག་ལ། ག་རེ་ཟེར། ད་མདོ་ཁམས་ཤུགས་ཆེ། མང་ཆེ་བ་དེ་ཁམས་མང་ཆེ་རྒྱ་མིའི་རྒྱ་སྡེ་ཁོངས་ལ་ཚུད་དེ་ཡོད་རེད། རྒྱ་སྡེ་ཁོངས་ལ་ཚུད་དེ་ཡོད་རེད་དེ། དེ་ད་གང་ལྟར་མདོ་སྟོད་ཆུ་བཞི་སྒང་དྲུག་གི་ངོས་ནས། ག་རེ་ཟེར། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་དུ། ཨ་ནི་རྒྱ་གར་རང་འགུལ་བྱས་ནས་དང་བླངས་བྱས་ནས། ཨ་ནི་ལག་ཆ་མཚོན་ལ་ལག་པ་འཆང་ནས་གང་ལྟར་རྒྱ་མི་པ་ཁ་གཏད་བྱས་པ་རེད། ཁོ་རང་ཚོ་ད་བླ་མ་རྒྱལ་བ་རིན་པོ་ཆེ་གནས་ལྷ་ས་ཇོ་བོ་ཆགས་ཏེ་ཡོད་རེད་དེ། དཔོན་འདི་དང་ཁྲལ་སྤྲད་དགོས་ཡ་འདི་རྒྱ་མི་ཆགས་ཡོད་རེད། དེ་རྒྱལ་བ་སྐུ་ཕྲེང་འདིའི་སྐབས་ལ་བྱུང་བ་འདི་མ་རེད། སྐུ་ཐོག་གོང་མའི་སྐབས་ནས་བྱུང་བ་ཅིག་རེད། ཡིན་ནའི་སྐུ་མདུན་གྱི་བཀའ་དྲིན་གྱི་ཆ་ནས་ཁོང་ཚོས་གང་ལྟར་འདི་བྱས་པ་འདི་ཆབ་སྲིད་ཀྱི་ངོ་བོའི་ཐོག་ལ་བལྟས་པ་འདི་རྩ་ཆེན་པོ་ཅིག་དང་། རྒྱ་སྡེ་གི་འོག་ལ་ཡོད་པའི་མི་གཅིག་གིས་རྒྱ་མི་ལ་ཕར་ངོ་རྒོལ་བྱས་ནས་ཁ་གཏད་དང་གདོང་ལེན་བྱས་པ་འདི་ཞེ་དྲག་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་རང་ཚོའི་སྔར་གྱི་བྱས་རྗེས་དང་བཀའ་དྲིན་ཅན་གྱི་མི་དེ་ཚོའི་གི་དེ་ལ་ད་རྗེས་འཇུག་ཚོས་རྐང་རྗེས་ལག་སུབ་མ་བཅུག་པ་བྱེད་ཡག་ཅིག་ཕ་བཟང་བུ་བྱས་ནས་གང་ལྟར་ཡག་པོ་ཅིག་གནས་ཐུབ་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས། སྔོན་མ་གཅིག་བྱས་པ་ཡིན་གཉིས་བྱས་པ་ཡིན་ཟེར་འདི་གང་དེ་བཤད། ད་ལྟ་ང་ཚོས་འདི་རྐང་རྗེས་ལག་སུབ་བྱས་པ་ཡིན་ན། ད་སྔོན་མ་གི་འདི་ག་དེ་ཡང་འཕྲོ་བརླག་བཏང་པའི་བཟོ་འདྲ་ཆགས་འགྲོ་ཡ་ཡོད་དུས། སྔོན་མ་ག་རེ་ཡིན་པ་འདི་ཁོའི་སྒང་ལ་གནས་ཐུབ་ཡག་གི་ཐོག་ལ་དགོངས་པ་བཞེས་ཡ་འདི་གལ་ཆེན་པོ་གཅིག་འདུག་ཅེས་ནས་མཐོང་གི་འདུག་དེ་ནས་སྐྱབས་བཅོལ་ལ་ཚུར་ཕེབས་པ་ནས་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་དེ་གཞུང་གི་སྒྲིག་འཛུགས་དེ་བསྐྱར་གསོ་བྱེད་ཡ་བྱས་འདི་གནང་བ་རེད། སྒྲིག་འཛུགས་བསྐྱར་གསོ་བྱེད་ཡ་འདིའི་ཐོག་ལ་མ་སུ་རི་ལ་ཡང་59ཕྱི་ཟླ་4པའི་ཚེས་20ཉིན་གྱི་དེ་ཞབས་སོར་འཁོད། 24ཉིན་གྱི་དེ་རྒྱ་གར་སྲིད་བློན་ནེ་རུ་ཆེད་མངགས་ལྡི་ལི་ནས་སྐུ་མདུན་མཇལ་འཕྲད་ཀྱི་ཆེད་དུ་ཡར་ཕེབས་ནས་ཕྱག་ཚོད་4འི་རིང་ལ་མ་སུ་རི་ལ་བོད་ནང་གི་གནས་སྟངས་དེ་གའི་ཆ་ཚང་བ་གཅིག་དང་གཉིས་བྱས་ནེ་རུ་ལ་ཕར་འགྲེལ་བཤད་ཞུས། ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་དེ་གས་དེ་གའི་འཚོ་གནས་བདེ་སྡུག་བདེ་ཐང་འདིའི་ཐོག་ལ་ཡང་ཨ་ནི་རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་དགོས་ཀྱི་འདུག་ཞེས་ཐོག་མར་དེ་དུས་ནས་ཞབས་སྐུལ་ཞུས་ནས་འདུག་ཟེར་ནས་འབྲེལ་བ་བྱུང་། དེ་ནས་ཚེས་4པའི་ཚེས་24ནས་28བར་དུ་ཉི་མ་བཞིའི་རིང་ལ་བོད་ནས་ཚུར་ཕེབས་པའི་བཀའ་ཤག་གིས་གཙོས་པའི་གཞུང་ཞབས་བགྲེས་པ་15སྐོར་དང་། ཨ་ནི་སྔོན་ནས་ཀ་བློན་སྦུག་ལ་འབྱོར་བསྡད་པའི་གང་ལྟར་སྲིད་ཟུར་བློ་དགའ་དང་གཡུ་ཐོག་བཅས་དེ་ལ་སོགས་པའི་གཞུང་ཞབས་ཡང་མི་བཅུ་གྲངས་ཅིག་བྱས་ཁྱོན་མི་25ཙམ་ཅིག་ལྷན་རྒྱས་གནང་ནས་སྐུ་མདུན་ནས་མར་བཀའ་མངགས་གནང་ཡག་ལ། ད་ང་ཚོས་དུས་ཚོད་དང་བསྟུན་ནས་དམངས་གཙོའི་གཞུང་ཅིག་བཙུགས་དགོས་ཀྱི་ཡོད་རེད། དམངས་གཙོའི་གཞུང་དེ་ལ་འགྲོ་སྟངས་འགྲོ་ག་ཚོད་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ལ་ང་ཚོས་མར་ཡིག་ཆ་ལ་གཏན་འབེབས་བྱས་ཁྱེད་རང་ཚོས་གོ་བསྡུར་བྱས། གང་ལྟར་ད་དམངས་གཙོའི་ངོ་བོའི་ཐོག་ལ་མར་གཞུང་དེ་ངོ་བོ་དེ་བསྒྱུར་ནས་འདི་དགོས་ཀྱི་འདུག་ཟེར་ཏེ། ཨ་ནི་བཀའ་བསྡུར་གནང་ནས་ཉི་མ་བཞིའི་བཀའ་བསྡུར་གནང་། མཐའ་མ་29ཉིན་གྱི་དེ་བཀའ་བསྡུར་གནང་བའི་འཆར་གཞི་དེ་ཡར་ཕུལ་ནས་29ལོ་ལ་མར་བྱས་ནས། ཨ་ནི་ཐོག་མར་ལས་བགོས་བཀའ་བློན་ལས་ཁུངས་ཁག་བཞི་ཙམ་ཅིག་ནང་སྲིད་དང་དཔལ་འབྱོར་བྱས། ཨ་ནི་ཆོས་དོན་ལས་ཁུངས་བྱས། དེ་འདྲའི་གང་ལྟར་ཕར་ལས་བགོས་འདུ་གནང་། དེ་ནི་ལྡི་ལི་དོན་གཅོད་གསར་འཛུགས་གནང་ཡག་དང་དེ་གའི་དོན་དེ་དུས་ད་གང་ལྟར་4པའི་29ཉིན་གྱི་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གཞུང་གི་སྒྲིག་འཛུགས་དེ་ད་གང་ལྟར་སྔར་བོད་ཀྱི་དེ་མུ་མཐུད་ནས་དེ་བསྐྱར་གསོ་བྱས་ནས་གནང་པའི་ཚེས་གྲངས་འཁེལ་བསྡད་ཡོད་རེད། དེ་དུས་སྲིད་ཟུར་བློ་དགའ་ལགས་ལ་ཡང་མུ་མཐུད་སྲིད་བློན་གནང་རོགས་ཟེར་ནས་མང་ཚོགས་ཀྱིས་འབོད་སྐུལ་དེ་གནང་འདུག་སྟེ། ཁོང་གིས་ད་སྐུ་གཟུགས་ཀྱི་གནས་སྟངས་ཐོག་ནས་རེད། དགུང་ལོ་གི་བབ་དང་དེ་འདྲ་གི་ཐོག་ནས་གནང་གི་མེད་ཟེར་ཏེ་ད་མཐའ་བསྐྱལ་ནས་མར་དགོངས་ཞུ་གནང་འདུག་བྱས། ཡིན་ནའི་ད་དེ་བ་ཛ་དྲག་གི་གནས་ཚུལ་དང་ཕྱག་ལས་ག་འདྲས་ཡོད་ནའི་དགའ་བཞིན་སྤྲོ་བཞིན་ག་པར་བཅར་དགོས་འདུག་ནའི་བཅར་གྱི་ཡིན་ཟེར་ཏེ་དེ་འདྲས་བྱས་ནས་གང་ལྟར་འདི་གཞུང་གིས་འདི་བྱས་པ་རེད། སྒྲིག་འཛུགས་དེ་འདྲས་བྱས། བྱས། དེ་ནས་ད་ལྟ་ང་ཚོ་དམངས་གཙོའི་སྐོར་བཤད་དགོས་རེད། བོད་གཞུང་དེ་གར་དུ་སྤྱི་འཐུས་གདམ་ཡག་དང་དེ་སྐུ་ཞབས་རེད། དེ་དགོངས་པ་དེ་སྐུ་མདུན་སྔོན་མ་བོད་ལ་སྐུ་བཞུགས་གནང་བའི་ཁ་ཐུག་དེ། སྔར་བོད་ཀྱི་འགྲོ་སྟངས་དེ་ཞིང་བྲན་ལམ་ལུགས་ཀྱི་ཤན་ཞུགས་བསྡད་པ་སོགས་ཤུགས་རྐྱེན་ཆེན་པོ་ཅིག་ཡོད་བསྡད་པ་ཞིག་བྱས། དེ་ལ་ལེགས་བཅོས་ཅིག་གནང་དགོས་འདུག་བསམ་པ་ཅིག་དགུང་ལོ་ཕལ་ཆེར་15་16་དུ་བ་བྱས་ནས་དགོངས་པ་ལ་དེ་ཤུགས་ཆེན་པོ་ཅིག་ཡོད་པ་བྱས། མཐའ་མ་རྒྱ་ནག་ལ་མར་54་ལོ་ལ་མ་གིར་གཟིགས་སྐོར་ཕེབས་པའི་ཁ་ཐུག་དེ་ཡང་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་གྲོས་ཚོགས་ནང་ལོགས་ཕེབས་པའི་ཁ་ཐུག་དེ། དེ་ནས་ལེགས་ཆ་ལེན་ཡག་ག་རེ་ཅིག་ཡོད་ན་དགོངས་ནས་འདི་བྱས་པའི་ཁ་ཐུག་འདི་ཐུགས་ལ་བབ་པོ་རེ་སྐད་བྱུང་མི་འདུག་རྒྱ་ནག་གི་འགྲོ་སྟངས་འདི་སྡིངས་ཆའི་སྒང་ནས་ཁ་མར་སློག་མཁན་འདི་གས་འདི་གང་བཤད་བཤད་ཅིག་ཡིན་པ་བཅས། དམངས་ཀྱི་འཐུས་མི་བྱས་ཏེ་མི་400་500་ཅིག་མི་བ་འཛོམས་བསྡད་པ་འདི་གས་འདི་ལ་ཡང་ད་འདོད་པ་ཡོད་ནི་རེད་མེད་ནི་རེད། ཁོ་ཚོ་ཡིན་ནའི་ཐག་གཅོད་བྱས་པ་དེ་ལ་མོས་མཐུན་ཡོད་ཟེར་ལག་པ་བརྐྱང་ཡག་དང་གསུང་བཤད་ཀྱི་རྗེས་ལ་ལག་པ་བརྡབ་ཡག་དེ་འདི་ནི་གཉིས་མ་གཏོགས་ཧ་ལམ་ལས་འགན་མེད་བསྡད་པའི་བཟོ་འདྲ་ཅིག་བྱས། དེ་འདྲ་ཡིན་དུས་འདི་ཐུགས་ལ་བབ་པ་ཞིག་བྱུང་མི་འདུག་དེ་ནི་56་ལོ་ལ་རྒྱ་གར་ལ་བྱང་ཆུབ་ཆོས་ཚོགས་ཀྱི་གདན་འདྲེན་ཞུས་པ་ནང་བཞིན་སྟོན་པ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་མཛད་སྒོ་དེ་དང་ཞོར་ལ་བྱས་ནས་ལྡི་ལི་ལ་མ་གིར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་ཡ་དེ་ཆིབས་བསྒྱུར་གནང་དུས་ཙམ་པ་ཐུགས་བཞེད་གནང་ག་ཅིག་ཏུ་ཐུགས་ཞེ་པོ་ཅིག་དགྱེས་པོ་དང་ཐུགས་ཡིད་འཕྲོག་པ་བཟོ་འདྲ་བྱུང་ཤག་ད་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་གོང་རིམ་ཡོད་འབྲེལ་ཡོད་ཀྱི་གཞུང་འཛིན་ཚོགས་པའི་ངོས་ནས་མར་གསལ་བཤད་བྱེད་ཡག་ཕྱོགས་འགལ་ཚོགས་པའི་ངོས་ནས་ཡར་དྲི་བ་བཏང་ཡག་དྲི་བ་བཅས་གསལ་བཤད་དེ་དྲང་མ་དྲང་བྱུང་ན་དེ་ལ་རྩིས་ཐག་བཏང་ཡག་ཡོད་པ། ཨ་ནི་རྒྱབ་སྐྱོར་བྱེད་མཁན་ངོ་རྒོལ་བྱེད་མཁན་བྱེད་དུས་ད་དམངས་གཙོ་མཚན་ཉིད་ཚང་བ་ཅིག་བསྡད་འདུག་གལ་ཏེ་བོད་ལ་ཕར་མ་འོངས་པར་འགྱུར་བ་གཏང་དགོས་འདུག་ན་རྒྱ་གར་གྱི་འགྲོ་སྟངས་གཞིར་བཟུང་ཅིག་འགྱུར་བ་དགོས་ཀྱི་འདུག་བསམ་པ་དགོངས་པ་ཅིག་ཐུགས་ལ་དང་པོ་ནས་ཡོད་པ་བྱས། ད་སྐབས་སུ་བབས་པ་དེ་སྐུ་མདུན་ག་རེ་ཟེར་60་ཐམ་པའི་ཟླ་བ་2་པའི་ཚེས་3་ནས་ཀའི་རྡོ་རྗེ་གདན་ལ་མ་གིར་གནས་གཟིགས་ཆིབས་བསྒྱུར་གྱི་ཁ་ཐུག་དེ། རྒྱ་གར་དང་བལ་ཡུལ་འབྲུག་འདི་གའི་ཚང་མ་ནས་ཡོད་པའི་ཆོས་ལུགས་དང་ཆོལ་ཁ་དང་ལུང་ཚན་དང་ས་གནས་འཐུས་མི་མི་མང་འཐུས་མི་བྱས་ནས་ཚང་མ་ལ་རྡོ་རྗེ་གདན་མ་གིར་འཛོམས་ནས་བརྟན་བཞུགས་ཕུལ་བ་རེད། བརྟན་བཞུགས་དེ་སྐབས་དེ་གླིང་རིན་པོ་ཆེ་ནས་མཎྜལ་ལྗགས་བཤད་གནང་། མཎྜལ་ཚོམ་བུ་དེ་ཞོར་གཅིག་ལ་བློ་གསལ་གླིང་མཁན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་དང་ཞོར་གཅིག་ལ་ཨ་འབྲུག་རྫ་ས་མགོན་པོ་བཀྲ་ཤིས་གཉིས་ཀྱིས་ཡང་བརྟན་བཞུགས་ག་རེ་ཟེར་དེ་མཎྜལ་ཚོམ་བུ་དེ་ཡང་འདེགས་འབུལ་ཞུས་པ་དང་སྦྲགས་ནས་ཨ་ནི་དམ་བཅའ་ཕུལ་ནས་ད་སྔར་ང་ཚོས་བཀའ་མ་སྒྲུབ་པའི་རྗེས་ནས་ད་ང་ཚོ་གནས་སྟངས་དེ་འདྲ་འདྲ་ཆགས་ནས་གང་ལྟར་འདི་ཆགས་སོང་། ད་ཕྱིས་འབྱུང་ང་རང་ཚོ་བླ་མ་མཆོད་པ་ནང་ལ་ཡོད་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ཆོས་ནི་བླ་མ་ཆོས་ནི་ཡི་དམ་ཆོས་ནི་མཁའ་འགྲོ་ཆོས་སྐྱོང་ཟེར་ཏེ་ད་ག་རེ་གནང་ནས་མ་གནང་ནས་རྒྱལ་བ་རིན་པོ་ཆེ་རང་ལ་ཆགས་ལ་ཡིན། ཁྱེད་རང་གིས་བཀའ་ག་རེ་གནང་བ་དང་ལམ་སྟོན་ག་རེ་གནང་བ་དང་ང་ཚོ་ཆོལ་ཁ་གསུམ་ནས་དང་ཚང་མ་ལོག་ནས་བོད་ཀྱི་ཆོས་ལུགས་དང་བཅས་པའི་གཡོ་བ་མེད་པ་བྱས་ཁྱེད་རང་གིས་ལམ་སྟོན་གང་གནང་བ་དེའི་འོག་ལ་ང་ཚོ་ཤར་བསྐྱོད་འགྲོ་གི་ཡིན་ཟེར་ཏེ་དམ་བཅའ་འདུག་ཟེར་ནས་ཕུལ་བ་རེད། ད་ང་ཚོའི་གནས་སྟངས་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། བསམ་བློ་གྲུ་ནང་ལ་གཅིག་པ་ཡིན། གྲུ་ནང་ལ་གཅིག་པ་ཟེར་དུས་དཔེར་ན་གྲུ་ཀོ་བ་ཆུ་ནང་ལ་གྲུ་བཏང་ནས་འགྲོ་དུས་གྲུ་ཐར་ན་ཆོལ་ཁ་གསུམ་ཆར་ལ་ཐར་གྱི་ཡོད་རེད། གྲུ་མགོ་རྟིང་ལོག་ན་ཚང་མ་ལོག་མ་གཏོགས་འདི་ནང་ལ་དབྱེ་བ་དང་ནང་གསེས་དབྱེ་འབྱེད་མེད་པ་ཅིག་གཅིག་གྱུར་ཡིན་ཟེར་ཏེ་གང་ལྟར་དོན་དག་འདི་བྱས་ནས་སྐུ་མདུན་ལ་ཡ་གསོལ་འདེབས་ཞུས་པ་དེ་དུས་སྐུ་མདུན་ནས་ཐོག་མ་ནས་དམངས་གཙོ་དང་འགྱུར་བ་གཏང་ཡག་གི་དགོངས་བཞེད་དེ་དང་པོ་ནས་ཤུགས་ཆེན་པོ་ཅིག་ཡོད་པ་དང་དེ་དང་གོ་སྐབས་ཟིན་ནས་ལགས་སང་ཁྱེད་རང་ཚོ་ས་གནས་སོ་སོ་ལ་ཕར་ལོག་ནས་ཨ་ནི་ཆོལ་ཁ་དང་ཆོས་ལུགས་འཐུས་མི་འོས་འདེམས་བྱས་ནས་ཨ་ནི་ཚོ་ག་ཚོད་ད་རྡ་རམ་ས་ལར་མིང་ཐོ་ཚུར་བཏང་ཤོག་གསུངས། མིང་ཐོ་བཏང་ཤོག་གསུངས་པ་ནང་བཞིན་བྱས་ནས་མཐའ་མ་60་ཐམ་པའི་ཟླ་བ་9་པའི་ཚེས་2་ཉིན་གས་དེ་ད་མིང་ཐོ་འབྱོར་བ་དེ་གས་དེ་འཐུས་མི་གཅིག་གིས་གསར་མཇལ་ཞུས་པ་དེ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཁང་ཟེར་དབུ་བརྙེས་པའི་དུས་ཆེན་ཅིག་དེང་སང་ང་ཚོའི་དམངས་གཙོ་དུས་ཆེན་ཅིག་རེད། ད་འདི་ཞེ་པོ་ཅིག་རྩ་ཆེན་པོ་རེད། སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་སྐུ་དུས་ནི་ང་རང་ཚང་མ་ལོ་ཆོས་རྒྱལ་གཅིག་ཆབ་འབངས་བྱས་ནས་ང་རང་ཚང་མ་ལོ་ཆོལ་ཁ་གསུམ་ལ་ཁྱབ་པ་དེ་དུས་ཆོལ་ཁ་གསུམ་ཟེར་སྐད་ཆ་གང་ཡོད་མ་རེད། བོད་རིགས་གང་ཁྱབ་པ་དེ་ལ་དེ་རེད། ད་ཆོལ་ཁ་ཟེར་ཐ་སྙད་དེ་ཕྱིས་སུ་ད་གང་ལྟར་འདི་རེད་ལ། དཔལ་ལྡན་ས་སྐྱ་པས་བོད་ལ་ཆབ་སྲིད་སྐྱོང་བའི་ཁ་ཐུག་དེ་ཡང་སོག་པོས་བོད་ཀྱི་བླ་མས་རྒྱལ་པོ་དང་པོ་གནང་མཁན་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡང་དབང་གནང་བའི་དབང་ཡོན་གྱི་ ཡར་ཆོལ་ཁ་གསུམ་དེ་ཡར་ཕུལ་བ་རེད། དེ་དུས་ཕུལ་བ་གང་ཡིན་ཟེར་ན། བོད་དེ་ག་ལ་གང་ལྟར་སོག་པོའི་ཤུགས་རྐྱེན་དང་སོག་པོའི་དབང་སྒྱུར་འོག་ལ་ཡོད་པ་འདི་ཤུགས་ལ་བསྟན་གྱི་འདུག་གང་ཡིན་ཟེར་འདི་ཕུལ་ཡག་འདི་ཟེར་དུས་ཙམ་པ་ཁོ་རང་ཚོ་ལ་འདི་ཕུལ་ཡག་གི་དབང་ཆ་ཅིག་མེད་ན་ཕུལ་ཐུབ་ཀྱི་མ་རེད་བ། ཆོལ་ཁ་གསུམ་ཟེར་ཡག་དེ་ཡར་ཕུལ་བ་རེད། ད་ཆོལ་ཁ་ཟེར་ཡག་དེ་ཚིག་ཁོ་རང་རང་སོག་པོའི་སྐད་ལ་བྱས་པ་ཡིན་ན་ཆོས་ཀྱི་འབྱུང་ཁུངས། ཡང་ན་སྡེ་ཁག་ཡང་ན་ཤོག་ཁག་ཡང་ན་ཚོ་ཁག་བྱས་དེ་འདྲས་ཅིག་ལ་གོ་བསྡད་ཀྱི་འདུག་ང་། དེ་དུས་ཐ་སྙད་འདི་ཆོལ་ཁ་ཟེར་ཡག་མིང་དེ་བོད་པའི་མིང་མ་རེད། ད་ང་རང་ཚོ་རྒྱུན་དེ་ནས་བཟུང་ནས་ད་གང་ལྟར་མིང་དེ་ཚོ་ཁྱབ་ཆེན་པོ་དང་དར་རབས་རེད་མ་གཏོགས་འདི་སོག་པོའི་ཐ་སྙད་ཅིག་རེད་བ། དེ་ད་འདི་ངས་ཞུ་དགོས་ཡ་རྒྱུ་མཚན་དེ་འདི་ཡིན། དེ་དུས་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་གཅིག་བྱས་ན་སོག་པོས་བོད་བྱས་ཏེ་གཅིག་དབང་སྒྱུར་བྱེད་ཡ་དེ་ལ་སོག་པོ་ལ་ཁག་པོ་བྱས། བྱེད་མ་ཐུབ་པ་ཡིན་དུས་དུམ་བུ་བཟོས་ནས། ཁམས་ཨ་མདོ་དབུས་གཙང་བྱས་ཏེ་དུམ་བུ་བཟོས་ནས་དུམ་བུ་བཟོས་ནས་ཨ་ནི་ཕར་ཚུར་དབང་སྒྱུར་བྱས་ན་བྱེད་བདེ་པོ་དང་ལས་སླ་པོ་སྟབས་བདེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་སོག་པོ་ཕར་ཁ་བྲལ་བཏང་ཡག་དོན་དག་འདི་འདྲ་བྱས་པ་རེད། འདི་ཟེར་གྱི་འདུག་ཕལ་ཆེར་འདི་མིན་འགྲོ་བསམ་སྟངས་ཀྱི་རྒྱུ་མཚན་གང་ཡིན་ཟེར་ན། རྒྱ་མིས་བོད་ལ་ཐོག་མ་བཙན་འཛུལ་བྱས་པའི་ཁ་ཐུག་ལ་བོད་བཙན་འཛུལ་བྱས་ནས་འགོ་བཙུགས། ཐོག་མ་ནས་ད་གིན་ད་གིན་ཞུས་པ་ནང་བཞིན་དུ་མདོ་སྨད་འདིའི་ཁོངས་ལ་སྔོན་མ་ནས་ཕར་འདུག་བྱས། ཨ་ནི་ཁམས་འདི་རྒྱ་སྡེ་དང་བོད་སྡེ་ཟེར་གྱི་ཡོད་ནའི་རེད། བོད་ཕྱི་མ་དང་ནང་མ་ཟེར་གྱི་ཡོད་ནའི་རེད། ཁ་ཤས་ཀྱིས་འབྲི་ཆུ་ཡན་འདབས་དང་མན་འདབས་ཟེར་ཅིག་བཤད་ཀྱི་འདུག་ད་གང་ལྟར་ག་རེ་བཤད་ནས་མ་བཤད་ནས་མང་ཆེ་ཅིག་རྒྱ་མིའི་འོག་ལ་ཚུད་ཚར་བ་རེད། འདུག་ཟེར་དུས་ཙམ་པ་65ལོ་ལ་རྒྱ་མིས་གང་ལྟར་བོད་དེ་དུམ་བུ་13ཕར་བཏང་ནས་རང་སྐྱོང་ལྗོངས་དང་རང་སྐྱོང་ས་ཁུལ་དང་རང་སྐྱོང་རྫོང་ཟེར་ཏེ་ཆོལ་ཁ་གསུམ་དེ་གང་ལྟར་དུམ་བུ་13ལ་ཕར་བཏང་ནས་འདི་ཟེར་དུས་འདི་ཁོ་རང་ཚོ་འཛིན་སྐྱོང་བྱས་བདེ་པོ་དང་དབང་སྒྱུར་བྱས་བདེ་པོ་བྱས། འདི་དུམ་བུ་མང་པོ་བཟོས་ཡོང་དུས་བོད་པ་ཚོའི་ཆབ་སྲིད་ཀྱི་ཤེས་ཚད་དེ་ཞེ་དྲག་མེད་པ་བྱས། མཐོང་རྒྱ་མཐོང་རྒྱ་ཆུང་དྲགས་པའི་རྐྱེན་གྱིས་ནང་ཁུལ་ཕར་ཚུར་ང་ཚོ་དང་ཁོ་ཚོ་ཟེར་ཏེ་ཤོག་ཁག་སྒྲིག་ཡ་དང་འདི་འདྲ་འདི་འདྲ་བྱས་ནས་གང་ལྟར་དེ་འདྲས་ཀྱི་བྱུང་བའི་ལོ་རྒྱུས་འདི་འདྲ་གསུང་གི་འདུག་དེ་ནས་61ལོ་ལ་སྐུ་མདུན་ནས་གང་ལྟར་བོད་དེ་ང་ཚོ་དམངས་གཙོའི་གཞུང་བཟོས་ཚར་དུས་ཨ་ནི་དམངས་གཙོའི་གི་རྩ་ཁྲིམས་ཤིག་གཏན་འབེབས་བྱེད་ཡ་དེ་ཚོ་ཚོགས་ཆུང་མི་དྲུག་བྱས་པ་ཅིག་བསྐོ་བཞག་གནང་། དེ་ནས་རྩ་ཁྲིམས་ཟིན་བྲིས་བཟོས། བཟོས་ཚར་བའི་རྗེས་ལ་62ལོ་ལ་ཡོངས་ཁྱབ་བྱས་ནས་རྒྱ་གར་དང་བལ་ཡུལ་འབྲུག་ནང་ལོགས་རྩ་ཁྲིམས་དེ་མར་འགྲེམས་སྤེལ་གནང་བ་རེད། འགྲེམས་སྤེལ་གནང་བའི་ཁ་ཐུག་དེ་ཨ་ནི་ས་ཆ་ཚང་མ་ལོགས་ནས་ཚུར་བསམ་ཚུལ་འདི་ནང་ལོགས་ལ་ཡར་བཅུག་དགོས་ཡ་ག་རེ་འདུག་མར་འཐེན་དགོས་ཡ་ག་རེ་འདུག་འགྱུར་བ་གཏང་དགོས་ཡ་ག་རེ་འདུག་དེ་འདྲས་མར་བཀའ་སློབ་ལམ་སྟོན་གནང་དེ་ཡོད་དུས། ད་ཚང་མ་ལོག་ཁ་གཅིག་གྲགས་བྱས་ནས་གཞན་དག་འགྱུར་བ་གཏང་དགོས་ཡ་གལ་ཁོ་མེད། སྐྱབས་མགོན་རིན་པོ་ཆེ་ནས་དེ་ནས་མར་ལམ་སྟོན་ག་རེ་གནང་བ་དེ་ང་ཚོ་ཅི་གསུང་བཀའ་སྒྲུབ་ཞུ་གི་ཡིན། ཡིན་ན་ཡང་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་སྤྱི་འཐུས་ཀྱི་གསུམ་ཆ་གཉིས་ཀྱི་མང་མོས་བྱུང་ན་སྐུ་དབང་འགྱུར་བ་བཏང་ཡ་ཟེར་འདི་ང་ཚོ་བཏང་ན་འགྲིག་གི་མི་འདུག་འདི་མགོ་དང་མཇིང་པ་ཁ་བྲལ་བའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་འདི་འགྱུར་བ་འགྲིག་གི་མི་འདུག་ཟེར། འདི་ས་ཆ་ཡོངས་རྫོགས་ནས་ད་གང་ལྟར་ཁ་གཅིག་གྲགས་བཟོ་འདྲ་ཅིག་བྱས་ནས་དེ་དེ་རིང་ཁ་སང་ནང་བཞིན་ཕར་ཚུར་ཁ་པར་བཏང་དང་ཕར་ཚུར་ཨི་མེལ་བཏང་ཟེར་དེ་འདྲ་ཡོད་མ་རེད་དེ། ནི་བསམ་ཚུལ་དེ་གཅིག་གྱུར་བཟོ་འདྲ་ཆགས་ནས་འགྱུར་བྱུང་ཟེར། ཡིན་ནའི་སྐུ་མདུན་ནས་ད་དམངས་གཙོ་ཡང་དག་པ་དང་མཚན་ཉིད་ཚང་བ་ཅིག་དགོས་ཀྱི་ཡོད་ན། དེ་ཚོ་འགྱུར་བ་བཏང་ཡ་དགོས་ཀྱི་རེད་མ་གཏོགས་ཅིག་མི་གཅིག་ཡི་གེ་ཕེབས་ཏེ་ཕུར་པ་བཙུགས་བཞག་པ་བཟོ་འདྲ་བྱས་ནས་འགྱུར་བ་བཏང་ཡ་མེད་པ་དེ་དམངས་གཙོ་ཡང་དག་པ་དང་མཚན་ཉིད་ཚང་བ་འགྲོ་གི་ཡོད་མ་རེད་ཟེར་བྱས་ཏེ་དེ་རང་འཇགས་བཞག་པ་གནང་ནས་63ལོ་ལ་གསུམ་བཅུའི་དུས་ཆེན་སྐབས་དང་བསྟུན་ནས་མར་རྩ་ཁྲིམས་དེ་ཡོངས་ཁྱབ་གཏན་འབེབས་འདུག་སེ་གནང་དུས་འདི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བསམ་འདི་དྲན་གྱི་འདུག་གང་ཡིན་ཟེར་ན། འཛམ་བུ་གླིང་རྒྱལ་ཁབ་ག་བ་ལ་ཡིན་ནའི་རེད། དམངས་གཙོ་འདི་བྱས་པའི་ཁ་ཐུག་ཏུ་དམངས་གཙོ་ལ་ཡ་ཐོབ་ཐང་རྩོད་ནས་སྲོག་བློས་བཏང་བྱས་རྒྱུ་བཏང་ཡ་དང་དེ་ཡང་ལོ་ནས་ལོ་བར་དུ་བྱས་ནས་ས་ཆ་ཁ་ཤས་ལ་ག་རེ་ཟེར་མི་རབས་སོ་ཅིག་རྩོད་ནས་མཐའ་མ་རག་པའི་དེ་འདྲས་ཡོང་གི་ཡོད་རེད། ང་ཚོའི་དེ་ཡ་རྩོད་མཁན་སུ་གང་ཡོད་མ་རེད། མར་གསོལ་རས་གནང་། མར་གསོལ་རས་གནང་བ་དེ་དགོས་ཀྱི་མི་འདུག་ཡ་ཕྱིར་བཞེས་གནང་རོགས་གནང་ཟེར་ནས་འདི་འགྲིག་གི་མ་རེད་ཟེར་ཏེ་མར་གསོལ་རས་གནང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོས་ཅིག་དམངས་གཙོ་གསོལ་རས་གནང་བྱུང་ཟེར་ཏེ་ཞུ་གི་ཡོད་རེད། འོ་དེ་འདྲས་ཅིག་ལ་གོ་དགོས་ཡ་ཅིག་འདུག་ཟེར་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་བོད་དོན་འདི་སྔར་ང་རང་ཚོ་བོད་ཚོ་ལུང་ཁུག་ཅིག་ནང་ལོགས་རྗེས་ལུས་ཐེབས་པའི་སྤྱི་ཚོགས་ཅིག་ཡིན་དུས་ཙམ་པ་ཁུག་ཁུག་ཀྱོག་ཀྱོག་ཅིག་ལ་བསྡད་ནས་འདུག་བསྡད་པ་རེད། དེ་རྐྱེན་བྱས་ནས་འཛམ་བུ་གླིང་ལ་བོད་ཟེར་ཡ་དེ་ཧ་ལམ་ད་ཁྱིམ་མཚེས་རྒྱལ་ཁབ་དེ་གས་ཅིག་ དང་ཚོང་འབྲེལ་ཡོད་ས་དེ་གས་ཀྱི་ཤེས་ཀྱི་ཡོད་ན་མ་གཏོགས་ཧ་ལམ་ཕལ་ཆེར་གྱི་བོད་ཟེར་ཁོ་རང་མིང་གོ་མ་མྱོང་ཟེར་འདུག་ཟེར་རེད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་ནས་ཐོག་མར་ཅིག་འབོམ་སྡེ་ལ་བརྒྱུད་ནས་མར་ཆིབས་བསྒྱུར་གནང་ནས་ཏེས་པུར་ཟེར་རི་ལི་བབས་ཚུགས་དེ་ཡ་ཨ་ནི་ག་རེ་ཟེར་ཕྱི་ཟླ་4་པའི་ཚེས་18་ཉིན་གྱི་དེ་ཡ་འཛམ་བུ་གླིང་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། དེ་འཛམ་བུ་གླིང་ས་ཕྱོགས་ག་ས་གང་ནས་གསར་འགོད་པ་60་སྐོར་ཅིག་འབྱོར་ནས་དེ་ཡ་འདི་གནང་དུས་དེ་ཡི་སྐུ་མདུན་རང་ནས་མར་གསུང་བཤད་གནང་བ་མ་རེད་དེ་ཡིག་ཐོག་ལ་མར་གཏན་འབེབས་གནང་། འདི་ཚ་རོང་སྲས་འཇིགས་མེད་ལགས་ཀྱིས་འདི་མར་སྒྲོག་སྦྱང་བྱས་ནས་མར་གསལ་བཤད་གནང་འདི་བྱས་པ་རེད། དེ་ནས་ཡོངས་ཁྱབ་ཀྱི་གཙོ་བོ་དེ་59་ཟླ་བ་4་པའི་ཚེས་20་ཐམ་པ་ལ་དེ་ཟླ་བ་6་པའི་ཚེས་20་ལ་མ་སུ་རི་ལ་ཡ་འཛམ་གླིང་ས་ཕྱོགས་ག་ས་གང་ནས་ཡོང་བའི་གསར་འགོད་པ་130་ཙམ་འབྱོར། འདི་ཕལ་ཆེར་ཧ་ལམ་ཉི་མ་འགའ་ཚང་སུ་ར་ཅིག་དྲི་བ་དྲིས་ལན་བྱས་ནས་ཐ་མ་དྲི་བ་ནང་ལོགས་དྲི་བ་90་ཉི་མ་གཅིག་ནང་ལོགས་ཡར་མར་ཡར་བཀའ་འདྲི་དྲི་བ་90་བྱས། 90་དེ་ལ་སྐུ་མདུན་ཐོག་ནས་ཕར་གསལ་བཤད་བྱས་ནས་དེ་དུས་ད་གཞི་ནས་འཛམ་བུ་གླིང་ནང་ལོགས་བོད་ཟེར་ཡ་ཅིག་ཡོད་པ་ཅིག་ཧ་གོ་ཡ་ཟེར་ཐོག་མར་ཡོངས་ཁྱབ་བྱས་ནས་ད་དེ་འདྲ་བྱུང་བ་རེད། དེ་ནས་ལོ་དེའི་གི་ཕྱི་ཟླ་11་ནང་ལོགས་ལ། ཨ་ནི་སུད་སི་ཇེ་ནི་ཝ་ལ་ཡང་རྟེན་གཞི་བྱས་པའི་རྒྱལ་ཁབ་50་ལས་གྲུབ་པའི་ཨ་ནི་ག་རེ་ཟེར་འཛམ་གླིང་ཁྲིམས་དོན་མཁས་པའི་ལྷན་ཚོགས་འཐུས་མི་ཚོ་བཅར་ནས་ཨ་ནི་ང་བོད་ཀྱི་གནས་སྟངས་དེ་སྔར་གྱི་ག་འདྲས་ཡོད་མེད། བར་གྱི་གནས་སྟངས་ག་འདྲས་བྱུང་མེད། མཐའ་མ་རྒྱ་མི་སླེབས་ནས་ག་འདྲས་བྱུང་ཡོད་མེད། འདི་གའི་ཐོག་ལ་ཨ་ནི་དྲི་བ་དྲིས་ལན་བྱས་ནས་ཕི་ཏ་ཉི་མ་མང་པོ་བསྟུད་བསྟུད་བསྟུད་ལ་མ། བྱས་ནས་གཅིག་ན་སྐུ་མདུན་ལ་དགོངས་སྐོར་ཞུས། བཀའ་ཤག་ད་ག་ནང་བཞིན་འདིའི་རྗེས་ལ་བོད་པའི་གཞིས་ཆགས་ཚང་མ་ལོག་བྱས་ནས་ཁོང་ཚོས་འདི་བྱེད་དགོས་རེད། ཞིབ་འཇུག་བྱེད་ཀྱི་ཡོད་དུས་སྐུ་མདུན་གྱིས་བཀའ་གནང་བ་དང་བཀའ་ཤག་གིས་གསུངས་པ་དང་ད་ག་ནང་བཞིན་གྱི་མི་མང་གིས་འདི་གས་རྩེ་མཐུན་གྱི་འདུག་མི་འདུག་བལྟས་ནས་ད་ཟླ་བ་ཁ་ཤས་ཞིབ་འཇུག་བྱས་ནས་མཐའ་མ་འདི་གས་རྩེ་མཐུན་མི་འདུག་ཁོང་ཚོས་སྡོམ་བརྒྱབ་ནས་དེ་ནི་དེབ་ཡིག་ཆ་ཕྱོགས་སྒྲིག་བྱས་ནས་དེ་དུས་གང་ལྟར། འདི་བྱས་ནས་འདི་འཛམ་བུ་གླིང་ནང་ལོགས་ཞེ་པོ་ཅིག་ང་ཚོ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་ནས་སྐུ་མདུན་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡར་བྱས་ནས་59་དང་61 65་དེ་རྒྱལ་ཚོགས་ལ་ཐེངས་གསུམ་ཞུ་གཏུག་ཏུ་བྱས་ནས་ཐུབ་པ་བྱས་ནས་གང་ལྟར་འདི་ནང་ལོགས་ལ་བོད་དོན་ལ་ང་ཚོ་ཞུ་གཏུག་འདི་གའི་ཚང་མ་ལོགས་ལ་རྒྱབ་སྐྱོར་ཆེན་པོ་རག་ནས་རྒྱལ་ཁ་ཐོབ་པའི་བཟོ་ཅིག་འདུག་སེ་རེད། འདུག་སེ་རེད། དེ་གས་དེ་ཚང་མ་ལ་འདུག་སེ་ཟེར་དུས་སྐུ་མདུན་སྐབས་དེ་དུས་རྒྱ་གར་ལ་ཞབས་སོར་འཁོད་པའི་ཁ་ཐུག་དེ་དགུང་ལོ་24་རེད། ང་རང་ཚོ་སོ་སོ་སོ་དྲི་བ་ཞིག་བཀོད་པ་ནང་མིན་ན་རང་སོ་སོའི་གི་ལོ་24་སྒང་ལ་རང་མགོ་ཐོན་པ་དང་དེ་ཡོང་གི་འདུག་མི་འདུག་སྐུ་མདུན་དགུང་ལོ་24་ལ་ཕེབས་ཡོད་མ་རེད། ཨ་ནི་བོད་ཀྱི་ལུང་པ་ནས་ཚུར་རྒྱ་གར་ལུང་པ་ལ་ཕེབས་དུས། ང་ཚོས་ངོ་ཤེས་པ་དེ་གནམ་དང་ས་མ་གཏོགས་གང་ཡང་ཡོད་མ་རེད། འགྲོ་སྟངས་འགྲོ་ལུགས། སྐད་ཡིག་ཁྲིམས་དང་འདི་གའི་ཐོག་ལ་གང་དགོས་ང་ཚོ་སུ་གང་ལ་འདི་ཡོད་མ་རེད། སྐུ་མདུན་ནས་དུས་དུས་ནས་འདི་འདྲ་ཞིག་རླབས་ཆེན་པོ་ཐུགས་འགན་བཞེས་ནས་བོད་མི་འདི་གའི་འདི་གི་ཐོག་ལ་བོད་དོན་གྱི་ཐོག་ལ་ཐུགས་འགན་བཞེས་ནས་ད་འདུག་སེ་ནས་གནང་ཡོད་རེད། དེ་ནས་སྐྱབས་བཅོལ་ཞབས་སོར་འཁོད་ནས་ལས་འགན་ཐུགས་འགན་གཙོ་བོ་ཅིག་ག་རེ་བཞེས་པ་རེད་ཟེར་ན། བོད་ཕྲུག་ཚོ་ལ་ཤེས་ཡོན་གོ་སྐབས་གནང་ཡ་ཐོག་ལ། ཤེས་ཡོན་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། སྔར་ང་རང་ཚོའི་རྗེས་ལུས་ཐེབས་པའི་སྤྱི་ཚོགས་ཁུག་ཀྱོག་ཅིག་ལ་ཚུར་བསྡད་པའི་རྐྱེན་བྱས་ནས་མཐའ་མ་ང་ཚོ་བོད་ཤོར་བ་དེ་ཤེས་ཡོན་གྱིས་མ་འདང་བ་དང་ཕྱི་ལོགས་ལ་འབྲེལ་བ་མེད་པ། ཨ་ནི་མཐོང་རྒྱ་ཐོས་རྒྱ་ཆུང་དྲགས་པའི་རྐྱེན་བྱས་ནས་བོད་ལུང་པ་དེ་ཤོར་བ་རེད། ཤོར་བ་རེད། ད་ང་ཚོས་འདུག་སེ་བསྡད་བསྡད་པས་འགྲིག་གི་མི་འདུག་ལྷག་པར་དུ་ལོ་གཞོན་གཞོན་འདི་ག་དེ་ཡ་དུས་ཚོད་ཟེར་ཡ་དེ་ཁོ་ཉི་མ་རེ་རེ་རེ་འགྲོ་བསྡད་ཡ་ཞིག་ཡིན་དུས་ཁོ་ཚོ་ཕྱིར་བཤིག་རྒྱག་ཡ་མེད་པ་ཡིན་དུས་ད་འདི་དགོངས་ནས་ཨ་ནི་ཐོག་མར་སློབ་གྲྭ་བཙུགས་ཡ་དགོངས་པ་བཞེས། སློབ་གྲྭ་འདི་ག་དེ་སློབ་ཕྲུག་འདི་ག་དེ་དེ་དུས་བོད་པ་ཚོ་རྒྱ་གར་ལ་གནས་འགྲོ་མ་ཡིན་དུས་ག་ས་ག་ལ་ཁ་གྲམ་ནས་འདུག་སེ་ཡིན་དུས་གྲྭ་ཕྱི་དམག་མི་དང་སྐུ་སྲུང་དམག་མི། གཞུང་ཞབས། ཆུ་བཞི་སྒང་དྲུག་ཁོངས་གཏོགས་ལ་ཡོད་པའི་དམག་མི་དེ་གའི་ནང་ནས་ལོ་ཆུང་བ་ཚང་མ་ཚུར་སྡེབ་སྒྲུག་བརྒྱབ་ནས་50་ཐམ་པ་ཅིག་བཙུགས་ནས་མ་སུ་རི་ལ་ཡ་ག་རེ་ཟེར་དུས་ཙམ་པ་ཕྱི་ཟླ་3་པའི་ཚེས་3་ཉིན་ག་དེ་བོད་གཞུང་སློབ་གྲྭ་དང་པོ་དེ་བཙུགས་པ་གནང་བ་རེད། བཙུགས་ན། ད་སློབ་གྲྭ་འདི་ཐོག་མར་བཙུགས་པའི་ཁ་ཐུག་དེ་ཕྱི་ལོགས་ནས་རོགས་རམ་ལམ་སང་ཡོད་མ་རེད། དེ་ཡིན་དུས་སྐུ་སྒེར་ཡིག་ཚང་ནས་ཕྱག་མགྲོན་དཔེར་ན་མ་སུ་རི་སློབ་གྲྭ་དང་སིམ་ལ་སློབ་གྲྭ་ལྟ་བུ་ཆ་བཞག་པ་ཡིན་ན་ས་ཆ་དང་ཁང་པ་དང་ཡོངས་རྫོགས་སྤུས་གཟིགས་གནང་ནས་སྐུ་སྒེར་ཡིག་ཚང་རང་ནས་འགྲོ་སོང་བཏང་ནས་དགེ་རྒན་ལས་བྱེད་གསོལ་ཕོགས་དང་ཚང་མ་འདི་གནང་བ་རེད། ཕྱིས་སུ་དེ་ནས་ཀྱི་བོད་ཁྱིམ་གཉིས་ཀྱི་མ་སུ་རི་བོད་ཁྱིམ་དང་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་དེའི་སར་ཆ་བཞག་པས་ན་ཐོག་མར་གྱི་འགྲོ་སོང་མ་རྩ་སོན་ཟེར་བ་འདི་སྐུ་སྒེར་ཡིག་ཚང་ནས་མར་གསོལ་རས་གནང་། འདི་འགོ་བཙུགས་ནས་དེ་ནས་ཕྱི་ལོགས་ནས་རོགས་རམ་ཐབས་ཤེས་བྱེད་ཀྱི་བྱེད་ཀྱི་བྱས་ནས་ནི་འདུག་བྱས་ནས་བཙུགས་ནས་ཁྱོན་ད་གང་ལྟར་གཏན་འཇགས་སློབ་གྲྭ་བདུན་དང་གཞིས་ཆགས་ཉིན་སློབ་40་བྱས། དེ་ནས་བོད་ཁྱིམ་གཉིས་ཀྱི་ཁོངས་ནས་ཨ་ནི་སློབ་གྲྭ་ཁག་11་བྱས། འདི་གའི་ཚང་མ་ལོག་ལ་བྱས་ནས་ང་རང་ཚོའི་དེ་རིང་ཁ་སང་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་སློབ་གྲྭ་འདི་གའི་ནང་ནས་ཐོན་པའི་གི་སློབ་ཕྲུག་ཚོས་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་མགོ་མཐོ་ས་སྲིད་སྐྱོང་ནས་མར་བརྩིས་པའི་ད་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ་ལོག་དེ་ནས་ཐོན་པ་དེ་ནས་འདི་གྲུབ་འབྲས་འདུག་བྱས་ནས་ཐོན་ཡོད་རེད། སློབ་གྲྭ་འདི་གའི་བཙུགས་པའི་ཁ་ཐུག་སློབ་གྲྭ་བཙུགས་པའི་གཅིག་པོ་གཅིག་འགྲིག་གི་ཡོད་མ་རེད། ད་ཀློག་དེབ་དང་འདི་གའི་གོ་དུས་སློབ་གྲྭ་མ་བཙུགས་གོང་ལ་59་གི་ཕྱི་ཟླ་12་ནང་ལོགས་ལ་ཀློག་དེབ་ཚོགས་ཆུང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ར་སྟོད་སྐྱོང་ལ་རིན་པོ་ཆེ། ངོར་ཐར་རྩེ་མཁན་པོ་ལ་འཛིན་མེད་རིན་པོ་ཆེ་བཅས་དེ་གས་ཟེར་ནས་གང་ལྟར་དེ་འདྲའི་ཚོགས་ཆུང་ཟུར་འཛུགས་བྱས་ནས་ཀློག་དེབ་ཚོགས་ཆུང་བཙུགས། དེའི་རྗེས་ལ་ཀློག་དེབ་དེ་གས་དེ་པར་རྒྱག་དགོས་པ་རེད། ཤེས་རིག་པར་ཁང་བཙུགས། ཤེས་རིག་པར་ཁང་བཙུགས་པ་ལ་བོད་ཡིག་ནང་ལོགས་རྒྱག་དགོས་དུས་ཡང་ང་རང་ཚོའི་དེ་བོད་ཡིག་གི་ཡིག་འབྲུ་རྐྱང་འབྲུ་དེ་འབྲི་ཆོག་ཆོག་ཡོད་མ་རེད། གསར་དུ་བཟོ་དགོས་ཀྱི་ཡོད་ཙང་རྒྱ་གར་ཡ་གཅིག་མཁས་པ་ལོ་ཀེ་ཤ་ནྡྲ་ཟེར་དེ་ཡར་བཀའ་སློབ་ཞུས་ནས་ཁོ་རང་གི་ལམ་སྟོན་གནང་ནས་བོད་ཡིག་གི་རྐྱང་འབྲུ་འབྲི་ཡ་དེ་གསར་པ་བཟོས་བྱས་འདུག་བྱས། ད་འདུག་ཙམ་འགྲིག་གི་ཡོད་མ་རེད། འདི་བསླབ་མཁན་གྱི་དགེ་རྒན་གྲ་སྒྲིག་དགོས་ཀྱི་ཡོད་ཙང་དགེ་རྒན་ཐོག་མ་དེ་ཨ་ནི་མ་སུ་རི་ད་ལྟ་སློབ་ཕྲུག་50འི་ཁོངས་ནས་ཏོག་ཙམ་ཤེས་ཡོན་དྲག་ག་དེ་གས་དེ་ཚུར་དྲང་འདེམས་བརྒྱབ་ནས་མི་བཅུ་གྲངས་ཀྱིས་རྒྱ་གར་གྱི་འདི་ལྟར་ཡུ་པི་གི་རྒྱལ་ས་ལག་ནའུ་ལ་ཡ་དགེ་རྒན་འོས་སྦྱོང་བཏང་། དེའི་རྗེས་ལ་ཨ་ནི་ང་རང་ཚོ་སྦག་ས་ནས་ཡོད་པའི་དགེ་འདུན་པའི་ཁོངས་ནས་དགེ་རྒན་འོས་སྦྱོང་སྐབས་གཉིས་བྱས་ནས་ཀང་ར་ཚུགས་པ་གནང་ནས་དེ་འདྲ་བྱས་ནས་གང་ལྟར་ང་ཚོ་སློབ་གྲྭ་བཙུགས་པ་གནང་། གཞུང་གི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ཡང་གཞུང་ཞབས་ནང་ལོགས་ལ་ད་གཞོན་པ་མང་པོ་ཡོད་དུས་བོད་ཡིག་གི་ཐོག་ལ་གསུང་སྟངས་གནས་སྟངས་འགྲོ་སྟངས་དེ་ཚད་ཐོན་པ་ག་ཚོད་ཚད་ལོངས་པ་ཅིག་མེད་པ་ཡིན་དུས་ལས་བྱེད་སློབ་གྲྭ་བྱས་ཏེ་དེ་རིང་ཁ་སང་རྡ་རམ་ས་ལ་གཙུག་ལག་ཁང་བཙུགས་ས་དེ་ཀ་པུར་ཐ་ལ་ཟེར་ཏེ་སྐབས་དེ་དུས་མིང་དེ་ཀ་པུར་ཐ་ལ་ཟེར་དེ་ལས་བྱེད་སློབ་གྲྭ་བཙུགས་པ་གནང་ནས་དེ་ནང་ལོགས་ལ་གསུང་སྟངས་དང་གནས་སྟངས་དང་ཡི་གེ་བྲིས་སྟངས་དང་ཨ་ནི་དབྱིན་ཇིའི་སྐད་ཡིག་བྱས་ཏེ་སློབ་སྦྱོང་གནང་དེ་འདྲ་ཞིག་བྱུང་བ་རེད། ད་ག་ནང་བཞིན་བྱས་ནས་བླ་སྤྲུལ་དགུང་ལོ་གཞོན་གཞོན་དེ་གས་དེ་དེ་ནས་ད་ག་ཚོད་ད་དུས་ཚོད་འཕྲོ་བརླག་འགྲོ་ཡ་དང་སློབ་སྦྱོང་མ་བྱུང་བ་བྱས་འདུག་བ་ས་ལ་ཅི་ས་བ་ས་འདུག་བྱས་ནས་འཕྲོ་བརླག་འགྲོ་གི་རེད་དགོངས་ནས་ཆོས་ལུགས་རིས་མེད་ཀྱི་བླ་སྤྲུལ་53་གྱི་ཌལ་ཧོ་ཟི་ལ་ཡ་ཐུབ་བསྟན་བཤད་སྒྲུབ་གླིང་ཟེར་ཏེ་བོད་སྐད་བཙུགས་པ་གནང་ནས་དེ་ཡང་ད་དཔེར་ན་ད་ལྟ་ང་ཚོ་ཁྲོམ་ཐོག་རིན་པོ་ཆེ་དང་བྱ་དོ་རིན་པོ་ཆེ་བླ་མ་བཟོད་པ་སྤྲུལ་སྐུ་ཆོས་ཀྱི་ཉི་མ་དེ་ལ་སོགས་པ་ད་གང་ལྟར་53་གྱི་བོད་སྐད་སློབ་གཉེར་གནང་ནས་ཌལ་ཧོ་ཟི་ལ་འདུག་བྱས་ནས་འདི་གནང་། དེ་ནས་སློབ་གྲྭ་འདི་གའི་ཁག་ནང་ལོགས་ལ་ཡང་ང་རང་ཚོ་མ་འོངས་པའི་ཕུགས་ལ་དམིགས་སྒོ་ཕུགས་དམིགས་ཡོད་པའི་རེ་བ་བྱས་ནས་ད་སློབ་གྲྭ་ཁག་ལ་དགེ་རྒན་དེ་འདྲ་གློ་བུར་གློ་བུར་དུ་བཏང་དགོས་ཡ་ཡོང་གི་རེད་དགོངས་ནས་སྐྱབས་རྗེ་རྣམ་པ་གཉིས་ལ་སྐུ་མདུན་ནས་ཡང་གསོལ་འདེབས་ཞུས་ནས་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གི་གནས་ངག་མ་ཁྲིད་པ་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གསུང་སྟངས་དང་གནས་ངག་ག་ཚོད་གསུང་སྟངས་དང་དག་ཡིག་བྱས་ནས་ཟམ་གདོང་རིན་པོ་ཆེ་དང་པཎ་ཆེན་འོས་སྤྲུལ་དང་བྲག་གཡབ་རིན་པོ་ཆེ་ལ་སོགས་པ་ཡང་དེ་འདྲས་ཁག་བླ་སྤྲུལ་ཁག་13་ཅིག་ལ་འདུག་སེ་སློབ་སྦྱོང་གནང་ནས་གང་ལྟར་འཆར་གཞི་དང་ལྡན་པའི་བང་བསྒྲིགས་ནས་འདུག་སེ་གནང་ཡོད་རེད་མ་གཏོགས་ཡང་ཁོ་ད་ག་སེ་ཅིག་མིན་པ་བྱས། སློབ་གྲྭ་བཙུགས་པའི་དུས་སུ་ཁོ་ལ་དགོས་ངེས་ཆ་རྐྱེན་ཡོངས་སུ་རྫོགས་པ་བང་བསྒྲིགས་ནས་དགོངས་པ་ཆེན་པོ་བཞེས་ནས་འདུག་སེ་ནས་འདུག་སེ་གནང་ཡོད་རེད། དེ་ནས་ཤེས་ཡོན་གྱི་ཐོག་ལ་ཝཱ་ར་ཎ་སིའི་མཐོ་སློབ་བཙུགས་ཡ་ཁོ་ལ་རྒྱ་གར་གྱི་སྲིད་བློན་ཐོག་མ་ནེ་རུ་སྐབས་ལ་དབུ་བཙུགས་བཀའ་མོལ་གནང་། ད་མཐའ་མ་ལཱལ་བྷ་དུར་ཤཱ་སྟྲི་ཡོད་པའི་སྐབས་དུ་ལག་ལེན་འདུག་སེ་འཁེལ་བ་བྱས་ནས་ཝཱ་ར་ཎ་སིའི་མཐོ་སློབ་བཙུགས། མཐོ་སློབ་མ་བཙུགས་པའི་སྐབས་ལ་ཐོག་མར་ཨ་ནི་སློབ་དཔོན་གྱི་ཟབ་སྦྱོང་བྱས་ཏེ་མ་སུ་རི་ལ་དེ་དུས་ང་དྲན་གྱི་འདུག་སློབ་གྲྭ་ཡོད་དུས་ཙམ་པ་ལོ་བཅུ་གྲངས་མེད་འགྲོ་དེ་འདྲ་ཞིག་ཁ་ཐུག་སྟེ་སློབ་དཔོན་ཟབ་སྦྱོང་བྱས་ཏེ་དེ་ག་རེ་ཆོས་ལུགས་རིས་མེད་སོ་སོ་སོ་ནས་གདམ་སྒྲུག་བརྒྱབ་པའི་མཁན་པོ་ཚང་མ་ལོ་ད་ང་ཡིན་ང་ཡིན་ཟེར་མཁན་པོ་དེ་རྡོག་རྡོག་ཚང་མ་ཡར་གདམ་སྒྲུག་བརྒྱབ་ནས་ཡི་གེ་སློབ་དཔོན་གྱི་ཟབ་སྦྱོང་ཅིག་གནང་བ་རེད། དཔེར་ན་འབྲས་སྤུངས་ནས་ཆ་བཞག་ན་རྒན་པད་མ་རྒྱལ་མཚན་ཟེར་བ་བཅས་ས་སྐྱའི་མཁན་པོ་ཨ་པད་དང་རྒན་མཁན་པོ་རིན་ཆེན་ལ་སོགས་པ་ ད་གང་ལྟར་མང་པོ་ཅིག་ཡི་གེ་འཛོམས་ནས་བྱས། ཨ་ནི་དབུ་བཞུགས་དེ་ཁུངས་ལུང་བླ་མ་རིན་པོ་ཆེ་གིས་གདན་ས་མཁན་པོ་ཚང་མ་ལོག་ལ་ཕྱག་དཔེ་གི་ཐོག་ལ་འགྲན་ཟླ་དང་བྲལ་བ་ཞུ་དགོས་སུ་གང་ལ་ཡོད་མ་རེད། ཕུན་སུམ་ཚོགས་པ་ཡོད་རེད། ཡིན་ནའི་སུམ་རྟགས་དང་སྙན་ངག་འབྲི་སྟངས་བྱས། སྔར་བོད་ལ་དགོན་པ་གྲྭ་ཚང་ནང་ལོགས་ལ་ཡི་གེ་སུམ་རྟགས་སྙན་ངག་དང་ཡི་གེ་འབྲི་སྟངས་དེ་ཞེ་དྲག་སློབ་སྲོལ་མི་འདུག་ད་དགེ་རྒན་གནང་དགོས་དུས་དེ་གའི་དེ་མ་ཤེས་ཀ་མེད་བཟོ་འདྲ་ཞིག་ཡིན་དུས། ཁུངས་ལུང་བླ་མ་རིན་པོ་ཆེ་སུམ་རྟགས་དང་སྙན་ངག་བྱས་རིག་གནས། ཨ་ནི་ལྷ་ལས་ཕུལ་བྱུང་དང་སོགས་པ་གང་ལྟར་འདི་གི་ཆ་ཚང་མར་སློབ་ཁྲིད་གནང་ནས་བྱས་ནས་འདུག་སེ་བང་བསྒྲིགས་ནས་འདུག་སེ་གནང་ཡོད། དེའི་རྗེས་ལ་ད་ཝཱ་ར་ཎ་སི་མཐོ་སློབ་རྗེས་ལ་དེ་ནས་མ་གིར་ཅིག་རྡ་རམ་ས་ལ་ས་རཱ་མཐོ་སློབ་དང་སྦེང་ལོར་མ་གིར་ཏཱ་ལའི་བླ་མ་མཐོ་སློབ་བྱས་ཏེ། ད་མཐོ་སློབ་དེ་རིམ་པས་རིམ་པས་རིམ་པས་བྱས་ནས་འདུག་སེ་བྱས་ནས་བཙུགས་པ་གནང་ནས་འདི་ཡོད་རེད། འདི་གནང་ནས་ད་གང་ལྟར་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ང་ཚོར་གནང་ཡོད་པ་རེད། ང་ཚོས་བཀའ་དྲིན་རྗེས་དྲན་ཞུས་ཟིན་ཏེ་ཞུ་འོས་པ་དང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ང་ཚོ་བོད་པ་ཚོས་མ་ཞུས་ན་སུས་ཞུ། ཞུ་དགོས་ཡ་ཅིག་དང་ཞུ་འོས་པ་ཅིག་ཡིན། གནད་འགག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ད་མི་མང་ཚོའི་འགྲོ་ས་ཐོག་ལ་ཐོག་མར་མི་ས་མ་རི་ལ་ཡ་འདི་ཆགས་ག་རེ་ཟེར་རེད། གཞིས་ཆགས་བཟོས་བོད་པ་ཚང་མ་རུག་རུག་བྱས་ནས་བསྡད་ས་ཅིག་ཆགས། དེ་ནས་ག་ལེ་ག་ལེ་བྱས་ནས་མར་ལྷོ་ཕྱོགས་གཞིས་ཆགས་ཁག་ལ་མར་སྤོས་པ་གནང་ནས། ཐོག་མར་ད་སྦེལ་ཀོབ་པའི་60་ཐམ་པ་ལོ་ལ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་དེ་བཙུགས་པ་ནས་བཟུང་ནས། དེ་ག་ད་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་ལོགས་གཞིས་ཆགས་ཕལ་ཆེར་འདི་རེད་50་སྐོར་ཆེ་ཆུང་ཚང་མ་བསྡོམས་པས། དེ་འདྲ་བཙུགས་པ་གནང་ནས། འདི་གས་ཚང་མ་ལོགས་ལ་ཡ་ཨ་ནི་གཞིས་ཆགས་བཙུགས་པ་ཙམ་མ་ཟད། གཞིས་ཆགས་དེ་ཡ་ཨ་ནི་མཉམ་འབྲེལ་དང་བཟོ་ལས་འཕྲུལ་ཆས་སྡེ་ཚན། གཞིས་ཆགས་སོ་སོ་སོ་ལ་ཉི་མའི་སློབ་གྲྭ། སྨན་ཁང་བཅས་རྒན་གསོ་ཁང་བྱས་ཏེ། གང་ལྟར་མིའི་སྤྱི་ཚོགས་ཀྱི་ནང་ལ་དགོས་ངེས་ཀྱི་ཆ་རྐྱེན་ཡོངས་སུ་རྫོགས་པ་བསྐྲུན་པ་གནང་ནས། ག་ལེ་ག་ལེ་ཐབས་ཤེས་ཀྱི་ཐོག་ནས་འདི་བྱས་ནས་འདུག་སེ་གནང་བ་རེད། དེ་ནས་རིག་གཞུང་སླར་གསོ་ཆེད་དུ་ཆ་བཞག་པ་ཡིན་ན། 59་ལོ་ལ་སྐུ་མདུན་མ་སུ་རི་ལ་བཞུགས་གདན་འཇགས་པའི་ཁ་ཐུག་དེ་ད་བཞུགས་སྒར་དང་པོ་དེ་རེད། དེའི་ཁ་ཐུག་ནས་ང་ཚོས་སྒྲིག་འཛུགས་ཟུར་དུ་བཙུགས་པའི་ནང་ནས་དང་པོ་གཅིག་ཟློས་གར་ཚོགས་པ་དེ་ཡིན་པ་རེད། ཟློས་གར་ཚོགས་པ་དེ་ལ་བཀའ་བློན་ག་རེ་ཟེར་རེད། མ་སུ་རི་ལ་སྤྱི་ཞབས་ཁོངས་ལ་ཡོད་པའི་གང་ལྟར་སྐུ་ངོ་སྤྱི་བཅར་བཀྲ་ཤིས་རྡོ་རྗེ་དང་། དེ་ག་ནང་བཞིན་བྱས་ནས་ད་ཕྱིས་སུ་བོད་ལ་ཕར་ལོག་ཕེབས་པའི་དགེ་སློང་ལགས་ཞུ་ཡ་བྱས། ཁོང་བྱས་རྒན་ཤོས་ནང་ནས་དགེ་སློང་ལགས་ཞུ་ཡ་བྱས། ཁོང་དེ་དང་ཨ་ནི་དེ་ག་རེ་ཟེར་རྩེ་དྲུང་སྐུ་ངོ་སྐལ་བཟང་ཀུན་དགའ་ལགས་དང་། ཨ་ནི་བ་ཚོ་སྐུ་མཆེད་གཉིས་བྱས། དེ་ཚོ་ལ་སོགས་པ་མི་དྲུག་ཅིག་ཕར་བཀའ་བློན་སྦུག་ལ་ཆེད་མངགས་བཏང་པ་ནང་ཟློས་གར་ཚོགས་པ་བཙུགས་པ་གནང་ཡ་ཅིག་བྱས་པ་རེད། ཟློས་གར་ཚོགས་པ་བཙུགས་དགོས་ཡ་གི་སྐུ་མདུན་དགོངས་པ་ལ་དེ་དུས་ག་རེ་འཁྲུངས་པ་རེད་ཟེར་ན། རྒྱ་མིས་བོད་དེ་རྒྱ་མིའི་ཆ་ཤས་ཡིན་བྱས་ཏེ། ད་གང་ལྟར་གཅིག་པ་བཟོས་ཏེ་བརྩིས་ནས་འདི་ཞེ་པོ་ཅིག་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱས། རྒྱ་མིས་ཁྱབ་བསྒྲགས་བྱེད་ས་དེ་ལ་ང་ཚོའི་མཐུན་རྐྱེན་དང་དེ་གའི་གི་ཐོག་ནས་རྗེས་ཟིན་གྱི་ཡོད་མ་རེད། མ་ཟིན་ཡོང་དུས་ང་ཚོས་རྒྱ་མི་དང་ཐ་དད་ཡིན་པ་གི་རྣམ་པ་བསྟན་ཡ་དེ། གཞས་འཁྲབ་སྟངས། གླུ་ལེན་སྟངས། ཆས་གོས། རྒྱན་ཆ་ག་རེ་ཡིན་མིན་ཐ་དད་ཡིན་པའི་གི་རྣམ་པ་དེ་རྣོན་པོ་གང་བསྟན་དགོས་ཀྱི་འདུག་ཟེར། འདི་དགོངས་པ་བྱས་ནས་ཕར་ཁྱོན་ནས་བཀའ་བློན་སྦུག་ལ་འདི་59་ཕྱི་ཟླ་5་པའི་ཚེས་11་ཉིན་གྱི་འདི་ཟློས་གར་ཚོགས་པ་དབུ་བརྙེས་པ་རེད། བྱས་ནས་ཨ་ནི་དབུ་འཛིན་དེ་སྐབས་དེ་ལས་ནོར་ནང་ངག་དབང་ནོར་བུ་ལགས་དབུ་འཛིན་གནང་ནས། ཤོད་དྲུང་གཞུང་གི་ཤོད་དྲུང་གོ་གནས་ཡོད་པ་ཞིག་ཁོང་གིས་འདི་ནང་ནས་བཀའ་བློན་སྦུག་ལ་བཙུགས་ཏེ། བཀའ་བློན་ཐོག་མར་བཙུགས་པའི་ཁ་ཐུག་ལས་སྐུ་ངལ་ཏོག་ཙམ་བྱུང་ཤག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟློས་གར་ལབ་དུས་ཙམ་པ་ལྟ་སྟངས་ཏོག་ཙམ་སྐྱོ་བ་ཡོད་པ་ཞིག་སྔར་བོད་ཀྱི་ནང་ལོགས་ལ་ཟློས་གར་འཁྲབ་མཁན་རེད་ཟེར་དུས་ཏོག་ཙམ་སྐྱོ་པོ་ཅིག་དང་ཅིག་འདི་ཡོད་དུས་ཙམ་པ་མང་ཚོགས་ནང་ནས་ཚུར་ཟློས་གར་བཙུགས་པ་རེད་ཟེར། འཁྲབ་ཁག་འཁྲབ་སྟོན་བྱེད་མཁན་དང་མི་ཡར་འཛུལ་ཞུགས་བྱེད་མཁན་དེ་ཡོང་རོགས་མ་བྱས་པ་བྱས། དེ་འདྲའི་དཀའ་ངལ་འཕྲད། དེ་འདྲའི་དཀའ་ངལ་འཕྲད་པའི་ཁ་ཐུག་དེ་ཡ། ཨ་ནི་ཟུར་ཁང་གསང་བ་ཆེན་མོ་གི་སྲས་མོ་གཉིས་ཟློས་གར་ཚོགས་པའི་ནང་ད་དེ་རེད། མི་མང་སེམས་ཤུགས་སྤར་ཡག་ཆེད་དུ་བཏང་པ་ན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སྲས་མོ་གཉིས་བྱས། སྡེ་དགེ་གླིང་ཚང་སྲས་བྱས། ཨ་ནི་ད་ག་ནང་བཞིན་ཕྲེང་རིང་བེ་ཏི་ལགས། ཁོང་ཚོས་འདི་ནང་ལོགས་རྣོན་པོ་ཞུགས་ནས་དམངས་ལ་སེམས་ཤུགས་སྤར་ཡག་དོན་དག་ཨ་ནི་ཕྲེང་རིང་བེ་ཏི་ལགས་ཀྱིས་ད་གཞས་ཀྱི་རུ་ཁྲིད་མཁན་རུ་འགོ་བཟོ་འདྲ་ཞིག་གནང་ནས་འདུག་སེ་བྱས། ཨ་ནི་ཐོག་མར་མི་གའི་ནོར་ནང་གཟིམ་ཤག་ལ་སློབ་སྦྱོང་ཐོག་མར་གནང་། དེ་ནས་མི་མང་རུ་མང་རུ་འགྲོ་བའི་ཁ་ཐུག་དེ། ཨ་ནི་ད་ལྟ་ང་ཚོ་གཞུང་ཞབས་འདི་གནང་མཁན་དེ་བདེ་སྐྱིད་ལགས་ཞུ་མཁན་ཅིག་དྲིལ་བསྒྲགས་དྲུང་ཆེ་གནང་མཁན་རེད། ཁོ་རང་གི་གཟིམ་ཤག་རའི་བྷ་དུར་ ཟེར། དེའི་འོག་ལ་ཏོག་ཙམ་གཟིམ་ཤག་རྒྱ་ཆེ་ཡོད་པ་འདྲ་རེད་དང་། མཐའ་མ་དེ་ནས་མི་མང་རུ་མང་འགྲོ་དུས་མ་བསྡད་པའི་རྒྱུ་མཚན་ཨ་ནི་ཕྲེང་རིང་བཻ་ཌྱ་ལགས་ཀྱིས་ཐབས་ཤེས་གནང་ནས་མི་གའི་ཀ་ལོན་སྦུག་ཊའུན་ཧིལ་ཊའུན་ཧོལ་དེ་ཡང་འཁྲབ་སྟོན་བྱེད་ཡག་དང་གྲོང་རྒྱང་ག་རེ་ཟེར་སློབ་སྦྱོང་བྱེད་ཡག་འགོ་བཙུགས། དེ་འདྲ་བྱས། ཨ་ནི་ཕྲེང་རིང་ཨ་མ་ལགས་ཀྱིས་དེ་དུས་ཞོགས་ཀས་ཉིན་གུང་བར་དུ་ཕྲེང་རིང་ཨ་མ་ལགས་ཀྱིས་ཁོང་ཚོ་ཡང་དབྱིན་ཇིའི་སྐད་ཡིག་དང་བླངས་ཐོག་ལ་སློབ་ཁྲིད་གནང་བྱས་ནས་དེ་བཞིན་ཕྱིས་སུ་ད་གང་ལྟར་61ལོ་ལ་ཚུར་རྡ་རམ་ས་ལ་ལ་ཡ་ཁ་60ཐམ་པ་ལོར་ཟློས་གར་རྡ་རམ་ས་ལ་བོད་གཞུང་ཟློས་གར་དེ་འདི་རྒྱ་སྐྱེད་བཏང་དུས་དེ་གའི་ཚང་མ་ལོ་གང་ལྟར་རྡ་རམ་ས་ལ་བཙུགས་པ་མ་གཏོགས་མི་ཆ་དེ་གའི་དེ་ཀ་ལོན་སྦུག་ནས་ཚུར་ཡོང་ནས་ཨ་ནི་ཕ་གིར་འདི་བྱས་པ་རེད། དེ་ནས་དེའི་གོང་ལ་རྒན་ངག་དབང་གྲགས་པ་ལགས་ཞུ་ཡ་དེ་འདྲ་ཁོང་ཚོ་འདྲ་ཁག་ཅིག་ཡང་ཀལ་ཀ་ཏ་དུ་བ་ཅིག་ནས་ཡར་ཕེབས་ནས་ཕ་གིར་ཕྱག་ལས་ནན་པོ་གནང་ནས་གང་ལྟར་ཟློས་གར་བཙུགས་སྟངས་དེ་དེ་འདྲ་བྱས་ནས་བཙུགས་པ། དེའི་རྗེས་ལ་དེ་ནས་65ལོ་ལ་ལྡི་ལི་བོད་ཁང་དང་70ཐམ་པ་ལོ་ལ་རྡ་རམ་ས་ལ་དཔེ་མཛོད་ཁང་བཙུགས། དེ་ཚོའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་སྐུ་གསུང་ཐུགས་རྟེན་འགྲེམས་སྟོན་ཞུ་ཡ། བོད་ཀྱི་ལག་རྩལ་དང་དེ་གའི་འགྲེམས་སྟོན་ཞུ་ཡ་བྱས་ནས་དེ་འདྲ་བྱས་པ་རེད། དེ་ནས་ད་ཆོས་ཕྱོགས་ལ་ཆ་མཚོན་ན་60ཐམ་པའི་ལོ་ལ་ཆོས་ཚོགས་དང་པོ་ཚུགས་གནང་བ་རྡ་རམ་ས་ལ། དེའི་སྐབས་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཚང་མ་དང་མཁན་པོ་ལས་ཟུར་བྱས་དེ་གས་བྱས་ནས་60ཐམ་པ་ག་ཚོད་མི་གྲངས་སྐུ་ཚབ་60ལྷན་འཛོམས་གནང་ནས་བོད་སྐད་གནང་བའི་ཁ་ཐུག་ནས་སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་སྔར་བོད་ནང་ལོགས་ལ་ང་ཚོ་རྩ་བའི་ཆོས་བརྒྱུད་འདི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཤ་སྟག་རེད་དེ། སྐབས་རེ་མིའི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ང་ཚོ་ཕྱི་པ་ནང་པ་ཐུག་བསྡད་པའི་བཟོ་འདྲ་ཞིག་ནང་ཁུལ་གང་ལྟར་ཕར་ཚུར་གཅིག་གིས་གཅིག་ལ་འདི་ག་སོར་ད་འགལ་བ་ཡོད་བསྡད་པའི་བཟོ་འདྲ་དེ་གས་བྱས་ན་མ་འགྲིག་པའི་སྐོར། སླད་ཕྱིན་ཆད་ང་ཚོ་ད་ག་ད་སྟོན་པ་གཅིག་གི་རྗེས་འཇུག་ཡིན་དུས་དམ་ཚིག་གཙང་མ་ཆུ་དང་འོ་མ་འདྲེས་པ་ནང་བཞིན་དགོས་ཀྱི་ཡོད་པའི་སྐོར་ལམ་སྟོན་བཀའ་སློབ་གནང་། ཚང་མ་ལོག་གི་ད་ག་ནང་བཞིན་མོས་མཐུན་ཞུ་ཡག་གི་ཁས་ལེན་བྱས་ནས་གྲོས་ཆོད་བཞག་དེ་བཀའ་དྲིན་གྱིས་ད་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་དེ་ཡག་པོ་གནས་པ་དེ་ཕྱོགས་ཚང་མ་ནས་ཧ་རུ་བ་རུ་བྱས་ནས་མཐུན་འགྱུར། སྐུ་མདུན་ནས་ལམ་སྟོན་གནང་བ་ནང་བཞིན་ཡོངས་རྫོགས་ཀྱིས་དེ་ཕྱར་གྲུ་མཉམ་འདེགས་བྱས་ནས་ཁུར་མཉམ་ལེན་བྱས་ཐུགས་སྣང་ཐུགས་ཁུར་བཞེས་པའི་རྐྱེན་གྱིས་ཨ་ནི་འཆམ་པོ་དང་མཐུན་པོ་གནས་ཐུབ་ཡག་དང་། བསྟན་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་དེ་འདྲས་ཀྱི་ཐོག་ལ་ཡང་ཐུགས་འགན་ཆེན་པོ་ག་ཚོད་རླབས་ཆེན་པོ་ཞེ་པོ་ཅིག་འདུ་བྱས་ནས་བྱུང་ཡོད་རེད། བྱུང་རེད། ད་ག་ནང་བཞིན་བྱས་ནས་ཆོས་བརྒྱུད་རིས་མེད་ཁག་གི་བླ་སྤྲུལ་ལ་ཆ་བཞག་པ་ཡིན་ན། ད་དཔེར་ན་ང་རང་ཚོ་དཔལ་ས་སྐྱ་གོང་མ་རིན་པོ་ཆེ་ལྟ་བུ། ཨ་ནི་འཁྲུལ་ཞིག་རིན་པོ་ཆེ་གི་ཡང་སྲིད། བདུད་འཇོམས་རིན་པོ་ཆེ་གི་ཡང་སྲིད་དང་། ཨ་ནི་ཅིག་བཀའ་བརྒྱུད་ལ་ཆ་ནས་རྒྱལ་བ་ཀརྨ་པ་གི་ཡང་སྲིད། དེ་ནས་ཅིག་པཎ་ཆེན་སྐུ་ཐོག་གོང་མ་དང་ད་ལྟ་འཚོ་ཞིང་བཞུགས་པའི་འདི་ཡང་སྲིད་ངོས་འཛིན་བྱེད་ཡག་དང་། དེ་ནས་ཅིག་ག་རེ་ཟེར་ད་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན། ད་ལྟ་ཀརྨ་པ་བྱས། ད་ག་ནང་བཞིན་འབྲི་གུང་རིན་པོ་ཆེ་ངོས་འཛིན། འབྲུག་ཆེན་རིན་པོ་ཆེ་ངོས་འཛིན་དང་། ཨ་ནི་དགེ་ཚུལ་སློང་གི་སྡོམ་པ་གནང་ཡ་བྱས། ཨ་ནི་ཞྭ་དམར་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན་རྒྱལ་བ་སྐུ་ཕྲེང་12པའི་ཁ་ཐུག་དེ་ཡང་དཀའ་གནད་ཕོག་ནས་ངོས་འཛིན་བྱས་མི་ཆོག་པ་བྱས་ནས་འདུག་བྱུང་བ་རེད་དེ། སྐུ་མདུན་ངོས་ནས་འདི་ཕར་འདི་གནང་ནས་སྐུ་མདུན་རང་གིས་ད་ཞྭ་དམར་སྐུ་གོང་མ་འདི་ངོས་འཛིན་གནང་བ་རེད་བ། 64ལོ་ལ། དེ་འདྲ་བྱུང་བ་རེད། ད་ག་ནང་བཞིན་བྱས་ནས་སྟག་ལུང་བཀའ་བརྒྱུད་ཀྱི་མ་སྤྲུལ་རིན་པོ་ཆེ་དང་སྟག་ལུང་ཞབས་དྲུང་ནས་ངོས་འཛིན་གནང་། དེ་འདྲ་བྱས་ནས་གང་ལྟར་དེ་དང་དེའི་བརྩེ་བའི་ཨ་ནི་དགེ་ལུགས་ངོས་ལ་ཡོངས་འཛིན་རྣམ་པ་གཉིས་དང་། ཨ་ནི་ཀུན་བདེ་གླིང་སྟག་ཚང་ཀུན་བདེ་གླིང་བྱས་དེ་ལ་སོགས་པ་གང་ལྟར་བླ་མ་བརྒྱ་ཕྲག་མང་པོ་ངོས་འཛིན་གནང་ནས་གང་ལྟར་བསྟན་པའི་གི་མཛེས་རྒྱན་བྱས་ནས་བྱུང་ཡོད་རེད། གང་ལྟར་དེ་གས་དེ་དེ་རེད། བྱས་ཨ་ནི། དེ་ངོས་འཛིན་ཙམ་པ་མ་རེད། ཨ་ནི་སྐུ་མདུན་ནས་ཚུལ་ལུགས་ཚང་མ་ལོག་ལ་གཟིགས་རྟོག་གཅིག་པ་བཟོ་བ་དེ་དབྱེ་བ་མེད་པ་བཟོ་ཅིག་གནང་བ་རེད། དཔེར་ན་ང་ཚོ་ལྷོ་ཕྱོགས་ཁག་ལ་གདན་ས་ཁག་མར་སྤོས་གནང་བྱས་ནས་ཨ་ནི་དེ་ནང་བཞིན་དུ་ས་སྐྱ་ཆོས་སྒར་དང་ཨ་ནི་རྣམ་གྲོལ་གླིང་ལ་སོགས་པ་ཆོས་ལུགས་གཞན་དག་ཚོ་ཡོད་རེད། མར་འདི་བྱས་པའི་ཁ་ཐུག་དེ་མར་བཏང་པའི་ཁ་ཐུག་དེ་མ་འོངས་པའི་བོད་པའི་སྤྱི་ཚོགས་ནང་ལ་ལབ་རྒྱུ་གླེང་རྒྱུ་ས་ཆ་གྲངས་འཛིན་བྱས་སོང་དབྱེ་བ་ཕྱེ་སོང་ཟེར་དེ་འདྲ་མ་ཡོང་བའི་ཆེད་དུ་རྒྱན་བརྒྱབ་ནས། ཆོས་ལུགས་སོ་སོའི་སྐུ་ཚབ་མར་གདན་འདྲེན་ཞུས། ཨ་ནི་ས་ཆ་རྒྱན་བརྒྱབ་ནས་ཨ་ནི་འདུག་སེ་བྱས་ནས་འདི་གནང་བ་རེད། ག་རེ་ཟེར་འདི་རེད། ཨ་ནི་ཆོས་ལུགས་དཔེར་ན་ཚང་མ་ལ་གཟིགས་རྟོག་གནང་ཡག་གི་ཐོག་ལ་གང་ཐུབ་ཐུབ་སྐུ་མདུན་གང་ཡོང་ཡོང་ཞིག་ང་རང་སྐྱབས་བཅོལ་བ་ལ་དཔག་པའི་ གང་ཡོང་ཡོང་ཞིག་གནང་ཡོད་རེད། དཔེར་ན་ད་ག་ཚོད་རྙིང་མ་བཟོ་འདྲ་བྱས་ན་རྙིང་མའི་གི་གདན་ས་གཅིག་ཀཿ་ཐོག་དེ་ཡ་རྡོ་རྗེ་གདན་ས་ཅིག་གང་ལྟར་ཁམས་ཀཿ་ཐོག་གཞིས་ཆགས་ལ་ཡ་དེ་ཡོད་རེད། དེའི་དགོན་པ་དེ་ལ་ཡ་ཉམས་གསོ་བྱེད་ཡ་དང་ད་ག་ནང་བཞིན་གྲྭ་རྒྱུན་དེའི་ཐོག་ལ་འགྲོ་སོང་བཏང་ཡ་དང་དེ་གའི་ཐོག་ལ་ཐུགས་ཁུར་དུ་བཞེས་ཡོད་རེད། ད་ག་ནང་བཞིན་དེ་གཏེར་སྟོན་ཉི་གྲགས་ཀྱི་ཡང་སྲིད་དེ་སློབ་གཉེར་གནང་ཡག་གི་ཐོག་ལ་ཐུགས་ཁུར་བཞེས། དགོན་པ་རྒྱག་ཡག་གི་ཐོག་ལ་སྐུལ་མ་གནང་བྱས་ནས་འདུག་སེ་བྱུང་བ་རེད། དེ་ནས་རྡ་རམ་ས་ལ་ང་རང་ཚོ་དེ་འདྲ་བཀའ་བརྒྱད་ཟིལ་གནོན་དགོན་པ་ཆ་བཞག་ནས་འདུག་སེ་གནང་ཡོད་རེད། དེ་ག་ནང་བཞིན་གྱི་ཧུན་སུར་གཞིས་ཆགས་ལ་ཨུ་རྒྱན་གླིང་ཟེར་ཏེ་དགོན་པ་དེ་ལ་ཡང་གཟིགས་རྟོག་དང་མཐུན་འགྱུར་གནང་ཡག་ད་ས་སྐྱ་ལ་ཆ་བཞག་པ་ཡིན་ན་ད་ནི་ཅིག་གོང་དཀར་ཆོས་སྡེ་ཐོག་མ་གསར་འཛུགས་སྐབས་ཀྱི་དེ་ཡང་མཐུན་འགྱུར་རོགས་པ་དང་ཐོག་མ་སྒོ་འབྱེད་གནང་། ད་ག་ནང་བཞིན་གྱི་ཅིག་མི་སྒེར་སྐབས་སུ་བ་ལ་ཀོ་བི་ལ་བརྩེ་ཆེན་ཆོས་འཁོར་གླིང་དེ་ཡང་མཐུན་འགྱུར་རོགས་པ་དང་དགོན་པ་གསར་བཞེངས་ཀྱི་སྐབས་ཀྱི་མཐུན་འགྱུར་པོ་ཅིག་གང་ལ་གང་འཚམ་མང་ཆེ་བ་དེ་ནི་ཡིད་སྐུ་གི་ཚང་ནས་མར་གསོལ་རས་གནང་འདུག་སེ་བྱུང་ཡོད་རེད། དེ་ག་ནང་བཞིན་བྱས་ནས་དེ་ག་རེ་ཟེར་ད་བཀའ་བརྒྱུད་ཁོངས་ནས་ཆ་བཞག་པ་ནི་དེ་སྟག་ལུང་བཀའ་བརྒྱུད་ད་ལྟ་བལ་ཡུལ་སྤོག་ར་ལ་ཡ་རྟེན་གཞི་གསར་པ་བསྐྲུན་པ་རེད། རྟེན་གཞི་གསར་པ་དེ་འགྲོ་སོང་ཕལ་ཆེར་ཡིག་ཚང་ནས་གསོལ་རས་གནང་ནས་ད་མི་སྒེར་ཁོང་ཚོ་དགོན་པ་མ་དགོན་དེ་བཙུགས་པ་རེད། ད་ག་ནང་བཞིན་ཅན་ཇོ་ནང་ལ་ཆ་བཞག་པ་ན་སིམ་ལ་ཡ་དགོན་པ་སེམས་འབྱོར་གླིང་ཟེར་ནས་སིམ་ལ་དགོན་པའི་གི་ཁ་སང་རྒན་སྦྱིན་པ་ཞུ་མཁན་ཅིག་ཁོང་གི་སྐུ་མདུན་ལ་ཡར་ཕུལ་བ་རེད། ས་ཁང་ཡོངས་རྫོགས་ལ་ཡར་ཕུལ། སྐུ་མདུན་ནས་གནས་སྐབས་རིང་རྣམ་རྒྱལ་གྲྭ་ཚང་ལ་འཛིན་སྐྱོང་བྱེད་ཡ་བཞག་པ་རེད། ཕྱིས་སུ་ཇོ་ནང་གི་ད་མ་དགོན་འདི་བྱས་ནས་མར་གསོལ་རས་གནང་བ་མ་ཟད་བོད་སྐད་ཆོས་འབྱུང་གནང་ནས་ཇོ་ནང་ཁྲི་ཆེན་བརྒྱ་དེ་སྐོར་ལ་བཤད་ཁྲིད་འདུག་བྱས་ནས་གནང་བྱས་ནས་འདུག་བྱུང་ཡོད་རེད། བྱས་ནས་གང་ལྟར་རེད། དེ་ནི་བོན་པོའི་ཆ་བཞག་པ་ན་བོན་གྱི་དེ་ད་ལྟ་མཁན་པོ་བསྟན་འཛིན་རྣམ་དག་ཞུ་མཁན་ཅིག་ཁོང་ཡོད། ཁོང་ད་ལོ་དགུང་ལོ་100་ཐམ་པ་ཕེབས་འདུག་ཟེར་རེད། ཁོང་ལ་ཡང་སྐུ་མདུན་ནས་སྔ་རྗེས་བྱས་ནས་ལམ་སྟོན་གནང་ནས་བོན་གྱི་ད་གང་ལྟར་བསྟན་པ་དེ་སླར་གསོ་བྱེད་ཡ་དང་འགན་འཁྱེར་ཡ་དེ་ཁྱེད་རང་མི་གཅིག་ལག་གཅིག་བཟོ་ར་ཐུག་བསྡད་ཤག་ཐུག་བསྡད་དུས་ཁྱེད་རང་གི་འགོ་བཙུགས་གཞིས་ཆགས་བཙུགས་ཡ་དང་དགོན་པ་བཙུགས་ཡ་དེ་ཉམས་གསོ་བྱས་ཤོག་ངས་མཐུན་འགྱུར་ག་རེ་དགོས་དེ་ནི་ངས་མཐུན་འགྱུར་རོགས་པ་ཕྱག་རོགས་གནང་གི་ཡིན་ཟེར་ཏེ་བཀའ་གནང་བ་ནང་བཞིན་ཅན་མཁན་པོ་བསྟན་འཛིན་རྣམ་དག་གིས་ཐུགས་ཁུར་ཆེན་པོ་བཞེས་ནས་ད་ལྟ་བོན་པོའི་མ་དགོན་བཙུགས་ཐུབ་ཡ་དེ་འོ་དེ་འདྲས་བྱུང་བ་རེད། འདི་ག་ལ་བྱས་འདི་ཙམ་མ་ཟད་པའི་ད་ང་རང་ཚོ་སྔར་བོད་ལ་ཡོད་པའི་གི་རྒྱལ་བ་ལྔ་པའི་སྐུ་ཐོག་ནས་བཟུང་ནས་ཁ་ཆེ་ལྷ་ས་ཁ་ཆེ་ཟེར་ཏེ་ད་ལྟ་ཀ་ཤི་མིར་ཁུལ་ནས་མར་རྒྱལ་བ་དེ་བ་ལ་དྭགས་དང་དེ་འདྲས་བྱས་ཁ་ཆེ་ཕོན་ཆེན་པོ་བྱས། ཁ་ཆེ་དེ་གས་དེ་སུ་རྒྱ་གར་སུ་བཙན་བྱོལ་སླེབས་པའི་རྗེས་ལ། ཁོ་རང་ཚོ་རྩ་བའི་རྒྱ་གར་མི་སེར་རེད། རྒྱ་གར་ནས་བོད་ལ་ཕར་སླེབས་པ་ཞིག་རེད། ཡིན་ན་བོད་ལ་རྒྱུན་རིང་པོ་མི་ཐོག་ཁ་ཤས་ཤིག་བསྡད་པའི་འདི་རྐྱེན་གྱིས་རྒྱ་གར་ནང་ཚུར་ཡོང་དུས་རྒྱ་གར་གྱི་ཁ་ཆེ་མཉམ་པོ་ལ་ཕར་དེ་གཤིབ་མ་ཐུབ་པ་ཞིག་དཀའ་ངལ་བྱས། དེ་འདྲ་ཡོང་དུས་སྐུ་མདུན་ནས་ཁོང་ཚོ་ལ་བོད་པ་སྤྱི་འགྲིག་སྤྱི་མཚུངས་ནང་བཞིན་བྱས་ནས་ཡ་རྒྱ་གར་གཞུང་ལ་སྙན་སེང་ཞུས་ནས་རྒྱ་གར་དབུས་གཞུང་གི་ད་ལྟ་སི་རི་ན་གར་ཨིད་གར་ཟེར་ཡ་དེ་ཡ་ས་ཆ། ག་ས་མ་རེད། མངའ་སྡེ་གཞུང་གིས་ཤེག་ཨབ་དུ་ལ་སྐབས་ནས་ས་ཆ་གསོལ་རས་གནང་ནས་གསོལ་རས་ཞུས། དབུས་གཞུང་ལ་གཞིས་ཆགས་ལས་ཁུངས་ལ་འབྲེལ་བ་ཞུས་ནས་གཞིས་ཆགས་ལས་ཁུངས་ནས་མི་སྒེར་བསྡད་ས་གི་ཁང་པ་དང་སློབ་གྲྭ་དང་འདི་གའི་ཚང་མ་ལོག་འདི་བྱས། དུས་དེང་སང་ཡང་འདི་གའི་གི་དགེ་རྒན་དང་ལས་བྱེད་ཀྱི་འགྲོ་སོང་ཚང་མ་ལ་ང་ཚོ་སྒྲིག་འཛུགས་ནས་བོད་གཞུང་ནས་དུ་བཏང་བསྡད་ཡོད་རེད། གསོ་སྐྱོང་བྱས་འདི་གའི་ཚང་མ་ལོག་ལ་གང་ལྟར་དཔེ་མི་སྲིད་པའི་ཆ་སྙོམས་བྱས་ནས་གང་ལ་གང་ཐུབ་དཔེ་དེ་གང་ལ་ཅི་འོས་ཀྱི་དུ་བྱས་ནས་དུ་ཞིག་གནང་ཡོད་རེད། ད་ཆོས་ཚོགས་དུ་བཙུགས་ཡ་འདི་གའི་ཆ་བཞག་པ་ལོ་རྒྱུས་ལ་བལྟས་པ་ཡིན་ན། སྔར་བོད་ཀྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ས་ཆ་གཅིག་ལ་ཆོས་བརྒྱུད་ཡོངས་སུ་རྫོགས་པའི་དབུ་འཛིན་ལྷན་རྒྱས་གནང་པ་འདི་ཕལ་ཆེར་བཙན་བྱོལ་ནང་ལ་ཐེངས་དང་པོ་སུ་རེད། 60་ཐམ་པ་ལོ་ལ་བཏང་པ་དེ་ནས་འགོ་བཙུགས་ཆགས་བསྡད་ཡོད་རེད། སྔར་ད་སོ་སོ་སོ་ས་ཁུལ་སོ་སོ་ལ་བསྡད་མ་ཚད་སུ་རུག་རུག་བྱས་ནས་ལྷན་རྒྱས་གནང་ཡ་དེ་ཕལ་ཆེར་མ་བྱུང་བ་སུ་རེད། གནང་བ་ཚོས་འདི་ལྷན་རྒྱས་གནང་པ་ནས་བཟུང་ནས་ཆོས་ལུགས་ཕན་ཚུན་མཐུན་ལམ་བྱེད་ཡ་དེ་ཐོག་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ག་ནང་བཞིན་བྱས་ནས་ཆེ་ས་ལ་ཆ་བཞག་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་2500་ཙམ་ཕྱིན་ནས་ཕྱིན་ཡོད་རེད། ཡིན་ན་ཡང་ང་ཚོ་ནང་པ་ནང་ཁུལ་ལ་ཡ་ཐེག་ཆེན་དང་ཐེག་དམན་ཟེར་ཏེ་གང་ལྟར་མ་ཧཱ་ཡ་ན་དང་ཧི་ན་ཡ་ན་ཟེར་ཏེ་དེ་ནི་གཉིས་སྟོན་པའི་རྗེས་འཇུག་གཅིག་པ་རེད་དེ་ཐག་རིང་པོ་བྱས་ནས་ཕར་དུ་བསྡད་བསྡད་ཡ་ཆགས་ཡོང་དུས་ཨ་ནི་སྐུ་མདུན་ནས་སྔོན་མ་ནས་བཀའ་སློབ་ཡང་ཡང་ཕེབས་རེད་ད། ཐེག་ཆེན་དང་ཐེག་དམན་ཟེར་དུས་ཆེན་པོ་དང་ཆུང་ཆུང་ཟེར་ཏེ་འདུག་བཤད་བསྡད་པ་ཡིན་ན། ཕོ་མཆོག་ངོ་བོ་མི་རེད། འདི་སེམས་ནང་ལོགས་ལ་ང་ཚོ་ཐེག་ཆུང་ག་ལ་ཐེག་པ་དམན་པ་རེད་ཟེར་དུས་ད་དམའ་འབེབས་བྱས་པའི་བཟོ་འདྲ་ཅིག་དང་མཐོང་ཆུང་བཏང་ས་ཡོད་བཟོ་འདྲ་ཆགས་པའི་དེ་འདྲ་ཅིག་གི་ལྟ་ཚུལ་ཆགས་པ་ཡིན་ན་མ་འགྲིག་པ་རེད། ད་འདི་ཡིན་དུས་དེ་ལས་པཱ་ལིའི་ཐེག་དམན་ཚོ་ལ་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ཐེག་ཆེན་དེ་ལ་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ཟེར་ཐ་སྙད་དེ་འདྲ་ཅིག་བཏགས་པ་ན། ད་ག་ནང་བཞིན་བྱས་ནས་ཕར་ཚུར་འབྲེལ་བ་བྱེད་ཡག་དང་འབྲེལ་གཏུག་བྱེད་ཡག་དང་། ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་ནས་ཁ་སང་དེ་མཁན་རིན་པོ་ཆེ་གིས་མར་བཀའ་སློབ་གནང་སོང་། དེ་རེད། དེ་ནས་བཟུང་ནས་གང་ལྟར་ག་ལེ་ག་ལེ་ག་ལེ་བྱས་ནས་ད་གང་ལྟར་ང་ཚོ་འབྲེལ་བ་དེ་ཐག་ཉེ་རུ་བྱས་ནས་ཞེ་དྲག་ཡག་པོ་ཕུན་སུམ་ཚོགས་པ་བྱུང་རེད། དེ་ཞེ་པོ་ཅིག་བཀའ་དྲིན་ཆེ་བར་ནང་པ་སྤྱི་ལ་ལོ་2500་གི་རྗེས་ལ་ད་ང་ཚོ་གཞི་ནས་དེ་གསར་བ་ཅིག་གནང་པ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཅིག་ནང་པ་སྤྱི་ལ་དེ་བྱུང་ཡོད་རེད། དེ་གས་དེ་བྱས་ཨ་ནི་སྐུ་མདུན་རང་ཕྱི་ལོགས་ལ་ཡ་རྒྱ་གར་ཕྱི་ལ་ག་རེ་ཟེར་གཟིགས་སྐོར་ཕེབས་ཡ་དེ་དང་པོ་དང་པོ་དེ་ཐའི་ལེན་དང་དེ་ཆགས་ཡོད་རེད། ག་རེ་ཟེར་ཉི་ཧོང་ཇ་པན་ཆགས་ཡོད་རེད། 67་ལོ་ལ་དེ་ནང་པའི་རྒྱལ་ཁབ་ཁག་ལ་ཕེབས་ནས་ཐོག་མར་ང་ཚོ་ནང་པ་ནང་ཁུལ་ངོ་ཤེས་བཏང་ཡ་དང་ཕར་ཚུར་འབྲེལ་བ་བཙུགས་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་དེ་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་ལམ་ཟེར་ལབ་དང་ལབ་རེད་དེ། ཨ་ལས་ནང་པ་ནང་ཁུལ་ལ་ཅིག་ཏག་ཏག་མེད་དེ་འགས་ཟེར་བྱས་པ་ཡིན་ན། ཨ་ལས་ཆོས་ལུགས་གཞན་དག་ཚང་མ་ལ་མཐུན་ལམ་དང་ཅིག་དགོས་ཀྱི་རེད་ཟེར་ཡ་དེ་ཁོ་མིའི་སྣང་བ་ལ་མ་འགྲོ་ཟེར་ཆགས་དུས་དེ་ཨ་ལས་ང་རང་ཚོ་འདི་དགོས་ཀྱི་རེད་ཟེར་ཏེ་དུས་དུས་ནས་དགོངས་པ་རླབས་ཆེན་པོ་ཅིག་བཞེས་ནས་འདུག་ཕྱིན་བཞེས་ཡོད་རེད། དེ་ནས་78་ལོར་གསུམ་བཅུའི་དུས་ཆེན་གསུང་འཕྲིན་ནང་ལོགས་ལ་སྐུ་མདུན་ནས་ད་རྒྱ་ནག་གིས་བོད་ནང་ལོགས་ཡར་རྒྱས་དང་འཛུགས་སྐྲུན་ཡག་པོ་ཡོད་པ་དང་ཕུན་སུམ་ཚོགས་པ་དང་ཡག་པོ་ཞེ་པོ་ཅིག་ཡོད་པའི་ཤེས་ཡང་ནས་ཡང་དུ་དྲིལ་བསྒྲགས་བྱེད་ཀྱི་ཡོད། འདི་ཡོད་པ་ཡིན་ན་ཨ་ནི་ཕར་ཚུར་གཉེན་འཕྲད་ཡོང་ཡག་གི་འགོ་བཙུགས་དགོས་ཀྱི་འདུག་བྱས། ང་ཚོ་བཙན་བྱོལ་ལ་ཡོད་པའི་ཚོས་བོད་ནང་ལ་དངོས་ཡོད་གནས་སྟངས་ག་འདྲ་ཡིན་པ་འདི་རྟོགས་ཐུབ་པ་དང་། ང་ཚོ་བོད་ནང་ལ་ཡོད་པ་ཚོས་བཙན་བྱོལ་གནས་སྟངས་ག་འདྲ་ཡིན་པ་རྟོགས་ཐུབ་ཡག་དེ་ཕར་ཚུར་གཉེན་འཕྲད་འགྲོ་འོང་གི་ལམ་ཁ་དེ་སྒོ་ཕྱེ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་གསར་འགྱུར་རྒྱག་མཁན་དང་ཕྱི་རྒྱལ་མི་སྣ་བོད་ནང་ལོགས་ལྟ་སྐོར་འགྲོ་ཡག་གི་དེ་སྒོ་ཕྱེ་དགོས་ཀྱི་འདུག་ཡར་རྒྱས་དང་འཛུགས་སྐྲུན་ཡོད་པ་ཡིན་ན་སྦས་དགོས་ཡག་དང་གསང་དགོས་ཡག་མེད་པ་བྱས་ཚང་མ་ལོ་ངོམ་ནས་ཕར་བསྟན་དགོས་ཡག་བྱུང་དུས། འདི་སྒོ་ཕྱེ་དགོས་ཀྱི་འདུག་ཟེར་གསུམ་བཅུའི་གསུང་འཕྲིན་ནང་ལོགས་འདི་གསུངས་པ་ལ་བཀའ་དྲིན་ལ་བརྟེན་ནས། 79་ལོ་ལ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་བོད་རྒྱ་ནག་གི་སྟེང་དབུ་ཁྲིད་རྒྱ་ནག་ལ་ཕེབས་ནས་ཏེང་ཞའོ་ཕིང་དང་མཇལ་འཕྲད་གནང་བ་འདི་འདྲ་ཐུབ་པ་དང་། དེ་ནས་བཟུང་ནས་གང་ལྟར་80་ཐམ་པའི་ལོ་འགོ་ནས་བཟུང་ནས་ཕར་ཚུར་གཉེན་འཕྲད་ག་ལེ་ག་ལེ་བྱས་འགྲོ་ཡག་འགོ་བཙུགས་ཐུབ་པ་འདི་བྱུང་བ་རེད། འདི་བྱུང་བ་འདི་བཀའ་དྲིན་ལ་བརྟེན་ནས་སྤྱིར་བཏང་ང་རང་ཚོ་ཆོས་ལུགས་རིས་མེད་ཁག་གདན་ས་ཆོས་སྒར་ཁག་ནང་ལ་ཆ་བཞག་པ་ན་14000་གྲྭ་པ་དགེ་འདུན་པ་དེ་འདྲ་ཕེབས་ཐུབ་པ་འདི་གའི་སློབ་གཉེར་བྱུང་བ་རེད། བཙུན་མ་1500་བྱས། སློབ་ཕྲུག་15000་མ་ཟིན་བྱས་ནས་ཚུར་ཡོང་ཐུབ་པ་འདི་གས་དེ་ལ་སློབ་སྦྱོང་སྤྲད་ཐུབ་པ་འདི་ད་ག་རང་ང་ཚོ་མཇལ་ཁ་ཆེན་པོ་ཞིག་རེད། ཚུར་གདན་ས་ཆོས་བརྒྱུད་རིས་མེད་ཀྱི་ཆོས་སྒར་ཁག་ནང་སློབ་གཉེར་གནང་བའི་ཁོངས་ནས་ནང་མང་པོ་ཅིག་བོད་ནང་ལོགས་ལ་ཕར་ཕེབས་ནས་ས་གནས་སོ་སོའི་ཡུལ་ནང་ལོགས་ལ་མཁན་པོ་དང་སློབ་དཔོན་དང་ཆོས་དགེ་སྤྱིར་བཏང་དགེ་རྒན་རྣམ་པ་འདི་བཀའ་དྲིན་གྱིས་བོད་ནང་ལོགས་ལ་འདུག་སེ་མ་ཉམས་པ་བྱས་ནས་འཚོ་ཐུབ་པ་དེ་འདི་བཀའ་དྲིན་གྱིས་དེ་རེད། ད་ད་ལྟ་འདི་ངས་ཞུ་ཡ་འདི་འདི་ག་དེ་སྒྲིག་འཛུགས་ནང་ལ་ཚུད་པ་དང་ད་ག་ནང་བཞིན་བྱས་ནས་ཡང་གཉེན་འཕྲད་ཡོང་ནས་ཕར་མ་ལོག་པ་དེ་འདྲའི་ཕལ་ཆེར་ཁྲི་ཟ་མ་ཟིན་འདུག་བྱས་ནས་ཆགས་ཡོད་རེད། དེ་ནང་བཞིན་བྱས་ནས་གསོག་སྒར་སློབ་གྲྭ་བྱས་ཏེ་ལོ་ཚད་ཏོག་ཙམ་མཐོ་བ་དེ་ག་དེ་བྱས་ནས་ཕལ་ཆེར་7000་ནས་5500་ཅིག་ཕ་གིའི་གསོག་སྒར་སློབ་གྲྭ་སྔ་ཕྱི་རིས་མེད་བྱས་ནས་འདི་ནང་ཚུད། དེ་གས་དེ་ནང་ལོགས་ལ་ཁོ་རང་ཚོ་ལོ་ཚད་ལ་དཔག་པའི་སློབ་སྦྱོང་དང་ལག་ཤེས་སློབ་སྦྱོང་སྤྲད་ནས་གང་ལྟར་སོ་སོ་སོའི་འགྲོ་སྟངས་བཟོ་ཐུབ་པ་བྱས་དེ་འདྲ་གི་ཅིག་བྱུང་ཡོད་རེད། ཡོད་རེད། དེ་འདྲ་ཡིན་དུས་ད་ངས་བསྡོམས་བྱས་ནས་མར་སྙན་སེང་ཞུ་ཡ་དེ་ལ་ཡ། སྐུ་མདུན་ནས་63་ལོ་ལ་ཡ་བདེན་ཚིག་སྨོན་ལམ་ལྗགས་རྩོམ་གནང་བ་རེད། བདེན་ཚིག་སྨོན་ལམ་ལྗགས་རྩོམ་གནང་བའི་ཁ་ཐུག་དེ་ཚིག་ཅིག་ཡོད་རེད་དེ། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ཅིག་ཡོད་རེད་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར། སྐུ་མདུན་ནས་རྒྱུན་དུ་སྔོན་མ་བཀའ་གནང་ཡ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་འདོད་པའི་དོན་གཉིས་ཡོད། གཅིག་དེ་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མ། བོད་ཆོལ་ཁ་གསུམ་ཁྱོན་ལ་གནས་པའི་བོད་རིགས་ཡོངས་སུ་རྫོགས་པ་ལ་རང་དབང་གཙང་མ་ཞིག་ཅེས་དང་། ང་ཚོ་སྐྱིད་ན་སྐྱིད་ནམ་སྡུག་ན་སྡུག་ནམ་ཞེས་ཏེ་བཤད་བསྡད་པ་ནང་བཞིན་གྱི་ཅིག་ཚང་མ་ལོག་ལ་རང་དབང་གཙང་མ་བྱུང་ཡ་དེ་སྐུ་མདུན་གྱི་ཕུགས་ཀྱི་གཅིག་དེ་རེད། གཉིས་པ་དེ། སྐུ་མདུན་རྒྱལ་བ་སྐུ་ཕྲེང་རིམ་བྱོན་བྱས་ནས་ངུར་སྨྲིག་འཆང་བ་གཅིག་གིས་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་དེ་མར་རྩིས་སྤྲད་ས་ཅིག་བྱུང་ན་དགོངས་པ་ཞིག་ད་ལམ་སང་དེ་དུས་ནས་དགོངས་པ་ཡོད་རེད་དེ། ལམ་སང་རྩིས་སྤྲད་པ་ལ་ང་རང་ཚོ་ནང་ལོགས་རང་མགོ་ཐོན་ཅིག་བྱེད་མཁན་ཅིག་རེད། ཨ་ལས་དང་པོ་དེ་བོད་ཕྱི་ནང་གཉིས་ཀྱི་ནང་ནས་ཆ་བཞག་ས་དེ་བརྩི་ས་ཅིག་དགོས་རེད། འཛམ་བུ་གླིང་གི་མཐོང་བྱེད་ས་ཅིག་དགོས་རེད། ཨ་ནི་འདི་འདྲས་བྱས་དགོས་དུས་ཙམ་པ་ཨ་ནི་གནས་སྐབས་ཤིག་ནས་སྐུ་མདུན་ནས་ཐུགས་འགན་དུ་བཞེས་པ་རེད། མ་འོངས་པའི་མར་རྩིས་སྤྲད་ཡག་གི་དགོངས་པ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་61ལོ་རྩ་ཁྲིམས་གཏན་འབེབས་སྐབས་ལ་རྒྱལ་བའི་སྐུ་དབང་ལ་འགྱུར་བ་བཏང་ཡག་སྐོར་བྱས་ནས་དེ་དུས་ནས་མར་བརྡ་ར་བསྟན་པ་གནང་། 69ལོ་ལ་ཡང་མ་འོངས་པའི་ཨ་ནི་བོད་དེ་རང་དབང་བྱུང་བའི་མཚམས་ལ་ཨ་ནི་ཏཱ་ལའི་བླ་མའི་གི་སྒྲིག་འཛུགས་དེ་གནས་དང་མི་གནས་འདི་ཡོད་མ་རེད། ཨ་ནི་ག་རེ་འགྱུར་བ་བཏང་དགོས་ཀྱི་འདུག་མང་ཚོགས་ཀྱི་འདོད་པ་གཞིར་བཟུང་བྱས་ནས་གཞུང་གསར་པ་བྱས་ནས་འཛུགས་སྐྲུན་དགོས་ཀྱི་རེད་ཟེར་དེ་བྱས། དེ་ནས་92ལོ་ལ་ཡང་དམངས་གཙོའི་རྩ་ཁྲིམས་དང་སྙིང་དོན་དང་འབྲེལ་ནས་མ་འོངས་ཀྱི་སྲིད་བྱུས་ལངས་ཕྱོགས་སྐོར་འདི་ནང་ལོགས་ལ་སྡེ་དམངས་རང་དབང་ཐོབ་པའི་མཚམས་ལ། ཨ་ནི་སྐུ་མདུན་ནས་ཐུགས་འགན་ཡོངས་རྫོགས་ལོ་ཨ་ནི་ཕར་རྩིས་སྤྲད་ནས་བླ་མས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་དེ་ད་མཇུག་སྒྲིལ་གྱི་ཡིན་ཟེར་ཏེ། གང་ལྟར་དེ་དུས་ནས་བཀའ་གནང་ནས་92ལོ་ལ་འདུ་བྱས་ནས་ག་རེ་ཟེར་ཏེ། དེ་ནས་ད་དེའི་གོང་ནས་80ཐམ་པ་འདི་བ་ནས་ང་རང་ཚོས་ཐུགས་སྣང་ཅིག་གནང་བས་ན་སྐུ་མདུན་ནས་མར་བརྡ་བསྟན་ཡོད་རེད། ལས་ཀ་ག་རེ་བྱས་ནས་ང་མེད་པ་ནང་བཞིན་བྱས་ཨ། ཚང་མ་ལོག་ཁུར་ལེན་འདི་བྱས་དགོས་ཀྱི་འདུག་ཟེར་ཏེ། ང་མེད་པ་ནང་བཞིན་དགོས་ཀྱི་འདུག་གསུང་དུས་ཙམ་པ་ལ་དུས་ཚོད་ནས་མར་བརྡ་སྟོན་ཞིག་གནང་། དེ་2001གི་ལོ་ནས་ག་རེ་ཟེར་2010བར་དུ་ཨ་ནི་ཕྱེད་བགྲེས་ཡོལ་བྱས་ཏེ་སྐུ་མདུན་འདི་བཞག་ནས་ཕྱག་ལས་ཕྱེད་ཀ་མར་ཉུང་རུ་བཏང་ནས་ཨ་ནི་མང་ཚོགས་ནས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་པ་ལ་མར་འདུ་བརྩིས་ཏེ། དེ་2011ལོ་ནས་ཆབ་སྲིད་སྐུ་དབང་ཡོངས་རྫོགས་ལ་མར་འདུ་བྱས་རིམ་པ་བྱས་ནས་བང་བསྒྲིགས་ནས་གང་ལྟར་མར་ཆ་ཚང་བཞག་ཡ་དེ་ནས་དེ་དུས་ད་འདི་ཡིན་པ་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་པ་སྤྱིར་འཛམ་བུ་གླིང་གི་འདི་དང་སངས་རྒྱས་བསྟན་པ་ལྷག་པར་དུ་བོད་པ་ཚོའི་གི་ཆེད་དུ་བཀའ་དྲིན་ཚད་ལས་བརྒལ་བ་ག་རེ་བསྐྱངས་ཏེ་བསྐྱངས་པ་ད་ལྟ་ངས་འདི་ཞུས་པ་འདི་གས་འདི་ལ་ད་ཕལ་ཆེར་རྒྱ་མཚོ་བཟོ་འདྲ་ཅིག་ནང་ལོགས་ཡིན་ན་རྩྭ་ཀུ་ཤ་གི་འདུག་རྩེ་མོ་འདི་འདུག་ལེན་ནས་ཆུ་ཐིགས་པ་བཟོ་འདྲ་ཅིག་མ་གཏོགས་ངས་ཞུས་ཤེས་ཀྱི་མི་འདུག་ལ། རྒྱལ་བའི་མཛད་པ་ཡོངས་སུ་རྫོགས་པ་ལ་འདི་གལ་ཆེ་དང་འདི་གལ་ཆུང་བ་ཟེར་ཡོད་མ་རེད། ཚང་མ་ལོག་སྤྱི་ལ་ཕན་པ་དང་ཤ་སྟག་ཅིག་ཡིན་དེ་རེད། ཡིན་ནའི་ངས་འདི་གནས་སྟངས་ཞུ་ཡ་འདི་ང་རང་གི་བློ་ལ་ག་རེ་འཆར་འདི་གས་འདི་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་མར་འདུ་ཞུས་པ་ཡིན། དེ་ཡིན་དུས་ང་ཚོ་ཚང་མས་རྒྱལ་བའི་གི་བཀའ་དྲིན་གསབ་དགོས་ཀྱི་ཡོད་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་དགྱེས་པོ་ཅིག་ཡོང་དགོས་ཀྱི་ཡོད་ན་ཁོང་གི་ལམ་སྟོན་གནང་པ་འདི་འོག་ལ་ང་ཚོས་ཐེ་ཚོམ་མེད་པ་བྱས་ནས་ཤར་བསྐྱོད་བྱས་ན་མཐའ་མ་འབྲས་བུ་དེ་བཟང་པོ་ཅིག་ཡོང་གི་རེད་བསམ་ང་རང་ལ་བྱས་ནས་འདི་ཡིད་ཆེས་ཞེ་པོ་ཅིག་བརྟན་པོ་ཡོད། འོང་པ། ད་འདི་མ་ཡིན་པ་བྱས་ནས་ཁ་ཡོད་ཚད་ཀྱིས་དམངས་གཙོ་ཡིན་རང་དབང་ཡིན་སྨྲ་བརྗོད་རང་དབང་རེད་ཟེར་ཏེ་འདྲ་མི་འདྲ་བཤད་བསྡད་པ་ཡིན་ན་ང་ཚོའི་སྤྱི་ཚོགས་འདི་རྩ་བྲལ་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། ང་ཚོའི་བོད་པའི་གི་ག་ཚོད། དེ་སྔར་བོད་ཀྱི་མང་པོ་ཅིག་ལ་འདི་འདུག་སྔར་བོད་ཀྱི་ཆོས་ཀྱི་ཞག་རྩི་དེ་ཞེ་དྲག་མེད་པ་བྱས། དེང་དུས་ཀྱི་ཤེས་ཡོན་དེ་དམངས་དང་འགྲན་བསྡུར་ཐུབ་ཡག་གི་དེ་མེད་པ་བྱས། ད་ག་ཚོད་དམངས་གཙོ་དང་གཅིག་གཅིག་ཡིན་ཟེར་བཤད་དེ་འདི་བྱས་བསྡད་པ་དེ་ལ་དམངས་གཙོ་བྱས་པ་ལ་དམངས་གཙོ་མཉམ་པོ་ལ་ལས་འགན་མཉམ་པོ་འཁྱེར་དགོས་རེད་པ་ལ། དམངས་གཙོ་ཟེར་དུས་ཙམ་པ་ར་ལངས་ཆ་ལངས་དང་མགོ་མཇུག་མེད་པ་དེ་འདྲ་མ་རེད། དམངས་གཙོ་ཐོབ་ཐང་དང་རང་དབང་དེ་དགོས་ཀྱི་འདུག་ན་དམངས་གཙོའི་ལས་འགན་དེ་ཆ་ཚང་དགོས་རེད། རང་གི་ཐོབ་ཐང་དང་རང་གི་རང་དབང་དེ་གིས་མི་གཞན་གྱི་རང་དབང་དང་མི་གཞན་གྱི་ཐོབ་ཐང་ལ་མ་གནོད་པ་བྱེད་ཡ་དེ་དམངས་གཙོའི་ལས་འགན་རེད་བ། དེ་བཟོ་འདྲ་བྱས་ནས་གང་ལྟར་དེ་གས་དེ་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ནས་དགོས་ཀྱི་འདུག་ད་ལྟའི་སྤྱི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཐམ་པ་ཕེབས་ཡོད་རེད། ད་ཁོང་ལ་ང་རང་ཚོ་ཚང་མས་ཧ་རུ་བ་རུ་བྱས་ནས་ཕྱག་རོགས་ཞུ་མ་ཐུབ་ན་ཡང་མཐའ་མ་མཐའ་མ་མ་མཐའ་ལ་ཡང་གང་ལྟར་སྙན་གསོན་པོ་ཅིག་དང་ཐུགས་ཕམ་དགོས་ཡ་ཅིག་དང་མཛད་དཀའ་བཟོ་དགོས་ཆགས་ཡག་གི་གནས་གཞི་དེ་འདྲ་གཏན་ནས་མ་ཡོང་བ་ཅིག་སོ་སོ་སོའི་ངོས་ནས་དམ་བཅའ་བཞག་ཆོག་གི་རེད་བ། དམ་བཅའ་བཞག་ཟེར་དུས་ཡིན་གཅིག་མིན་གཅིག་ཅིག་ མི་མང་པོའི་དཀྱིལ་ལ་འདི་དགོས་ཀྱི་མ་རེད། སོ་སོ་སོའི་ནང་ལ་ཡ་རྟེན་སྟོན་པའི་དྲུང་ནས་ཡིན་ནའི་རེད། སྤྱན་རས་གཟིགས་ཀྱི་དྲུང་ནས་ཡིན་ནའི་རེད། སྐུ་མདུན་སྐུ་པར་མདུན་ནས་ད་ནས་བཟུང་ནས་ངས་སྤྱི་ཚོགས་ནང་ལ་དཀྲུག་ཤིང་དཀྲོག་གཏམ་བྱེད་ཀྱི་མེད། ཕྱོགས་ལྷུང་དང་འཐེན་འཁྱེར་དང་ཤོག་ཁག་དཔུང་སྒྲིག་འདི་ལས་གཞི་ནང་ལ་ང་འདི་བྱེད་ཀྱི་མེད། སྤྱིའི་གི་ལས་ཀ་ཐོག་ལ་ངས་ཕན་མ་ཐོགས་ནས་ཡང་མཐའ་མ་གནོད་སྐྱེལ་བ་ཅིག་ངས་ནམ་ཡང་བྱེད་ཀྱི་མེད་བསམ་པའི་སོ་སོ་སོས་དམ་བཅའ་ཞུས་བཞག་ན་ད་གིན་འགྲིག་པ་རེད་བ། སོ་སོའི་ལས་ཀ་ག་རེ་བྱས་དང་མ་བྱས་དེ་སོ་སོས་ཡང་དག་པ་དང་དྲང་པོ་ཅིག་དང་བླ་མ་དཀོན་མཆོག་ཅིག་བྱེད་ཀྱི་འདུག་མི་འདུག་འདི་སོ་སོ་སོ་ལ་རྒྱུས་ཆེ་ཤོས་དེ་སོ་སོ་སོ་རེད་བ། འདི་སོ་སོ་སོས་ཞུ་དག་བཏང་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་ད་ངས་ཞོགས་ཀས་ལངས་པ་ནས་དགོང་དག་བར་དུ་ངས་ལས་ཀ་དེ་དྲང་པོ་ག་རེ་བྱས་འདུག་ཕྱོགས་ལྷུང་ག་རེ་བྱས་འདུག་སྤྱི་ལ་གནོད་པ་ག་རེ་བྱས་འདུག་ད་འདི་ལ་ཡོ་བསྲང་ག་རེ་བྱེད་དགོས་ཀྱི་འདུག་འདི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་ང་ཉེ་ཆར་བོད་སྐད་ཚུར་མ་ཡོང་ཚུར་ག་སོགས་དེ་མ་ཡོང་གོང་ལ་ངས་རྒྱ་གར་གྱི་ཊི་ཝི་ནང་ལོགས་ལ་ཡ་གཏམ་བརྗོད་དེ་འདྲ་ཅིག་ལྟད་མོ་དེ་འདྲ་བསྟན་གྱི་འདུག་དེ་ལྟད་མོ་ཅིག་བལྟས་པའི་ཞོར་ཅིག་ལ་སློབ་གྲྭའི་ནང་ལོགས་ལ་ཡ་ཆབ་སྲིད་སྐོར་ལ་བགྲོ་གླེང་བྱེད་ཀྱི་འདུག་བགྲོ་གླེང་ཚོགས་དུས་ཙམ་པ་རྒན་ལགས་དེ་གིས་སྔར་མི་དེ་གས་དེ་ལ་ཞག་རྩི་ཡོད་རེད། མི་དེ་གས་དེ་བཤད་དགོས་ས་ལ་བཤད་ཀྱི་རེད། བཞག་ས་ལ་བཞག་གི་རེད། གང་བྱུང་མང་བྱུང་བྱས་ཏེ་ཁྱི་གི་ཨབ་ནང་བཞིན་བྱེད་ཀྱི་མ་རེད། དེ་རིང་ཁ་སང་ཆབ་སྲིད་པ་དེ་དང་ཆབ་སྲིད་པའི་ཤོག་ཁག་དེ་གས་ཀྱིས་རང་གི་དང་རང་གི་ཤོག་ཁག་གིས་ག་རེ་བྱས་པ་དེ་དྲང་པོ་དང་བདེན་པ་ཕན་ཐོགས་ཡོད་པ་བྱས་པ། གཞན་གྱིས་ག་རེ་བྱས་པ་དེ་ལ་མ་འགྲིག་མ་འཐུས་པ་ནོར་འཁྲུལ་སྐྱོན་དང་ངོ་རྒོལ་བྱས་པ་དེ་འདྲ་ཡོང་གི་འདུག་ཟེར་ཏེ་དེ་འདྲ་མ་རྒན་ལགས་དེ་གིས་ལམ་སྟོན་གནང་གི་འདུག་ལམ་སྟོན་གནང་དུས་ཨ་ནི་སྤུ་གུ་གཅིག་གིས་ཡར་ལངས་ནས་དྲི་བ་ཞིག་བཏང་གི་འདུག་དེང་སང་ཁོ་རང་སྲང་ལམ་ནང་ལ་ཕར་ཚུར་ནང་ནས་སློབ་གྲྭ་ཡོང་བའི་ཁ་ཐུག་ལམ་ཁ་ལ་སྔོན་མ་ཡིན་ན་ཁྱི་གི་ཨབ་མཁན་མང་པོ་ཡོད། སྐབས་སྐབས་ཁྱི་གི་སོ་རྒྱག་མཁན་དེ་འདྲ་ཡོད། དེང་སང་ཁྱི་ལ་ཡར་རྒྱས་ཕྱིན་པས་ན་ག་རེ་ཡིན་ན་ད་འདི་ཨབ་མཁན་མི་འདུག་སོ་རྒྱག་མཁན་དེ་ཉུང་རུ་ཕྱིན་བཞག་ཅེས་འདི་ཡ་ཅིག་བྱས། འདི་ཞུ་དུས་རྒན་ལགས་དེ་གིས་མར་ལན་དེ་བཀའ་ལན་དེ་ག་རེ་གནང་བ་རེད་ཟེར་ན། དེང་སང་ཁྱིའི་གི་ལས་འགན་དེ་མིས་བྱེད་ཀྱི་འདུག་མིས་མི་ལ་སོ་བརྒྱབ། མིས་མི་ལ་ཨབ་ནས་འདི་བྱེད་ཀྱི་འདུག་ཁྱིའི་ལས་ཀ་བརླག་པ་རེད། ཁྱིའི་ལས་ཀ་ཤོར་བ་རེད། ཟེར་ཏེ། དེ་ཟེར་དེ་ནང་བཞིན་བྱས་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡིན་ནའི་ག་རེ་ཟེར་ར། སྤྱི་ཚོགས་ཅིག་ནང་ལ་བསྡད་དགོས་དུས་ཕྲ་ལ་ཕྲན་བུ་མ་འགྲིག་པ་དེ་ནི་ཡོང་གི་རེད་མ་གཏོགས་སྐུ་གྲལ་སྒྲིག་བཞག་པ་ནང་བཞིན་དུ་ཡོང་ཐབས་ཡོད་མ་རེད། ཡིན་ན་ཡང་ཅིག་སེམས་ནང་ལ་ན་ཚ་ཡོད་བསྡད་པ་འདྲ་ཞིག་ཅིག་འཁོན་བསྡད་པའི་བཟོ་འདྲ་བྱས་ནས་ཕར་བཤད་ཚུར་བཤད་བྱས་ཏེ་སྐབས་རེ་བཤད་དྲགས་ནས་དེ་ཕན་གྱི་མི་འདུག་ང་རང་ཚོའི་མདོག་བསྟན་པའི་བཟོ་འདྲ་ཅིག་བྱས། འདི་བྱེད་དུས་འདིའི་ཐོག་ལ་ཚང་མས་བྱས། དེ་འདྲས་བྱེད་མཁན་རིགས་ལ་དམངས་ནས་ཐུགས་སྣང་མ་གནང་བ་བྱས་ནས་ག་རེ་ཟེར་ད་ཅིག་བདག་མེད་བཟོ་འདྲ་བཞག་བཞག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར། ད་ཐ་མ་དེ་འདྲ་ཞིག་གི་ཐོག་ནས་ངས་གཏམ་བཤད་འདི་མཇུག་བསྡོམས་ཞུས་ཆོག་པ་ཞིག་ད་ཕྲན་བུ་རེ་སྐད་བྱུང་མ་སོང་སྟེ་གང་དྲན་དྲན་ཅིག་འདུག་ཟེར་ནས་ཞུས་པ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས། ད་དེ་རིང་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་མཛད་རིམ་ནང་ལ་གལ་ཆེན་པོ་བྱས་ནས་ད་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྒང་ནས་ནི་སྐུ་ངོ་ལ་ཡ་བཀའ་སློབ་གསུང་བཤད་གནང་ཡ་དང་ལྷག་པར་དུ་ཡང་ནི་ད་རེས་ཙམ་མ་ཡིན་པ་ད་ང་ཚོ་ཅིག་ཆོས་ཀྱི་འདུ་འཛོམས་འདི་འདྲ་བྱེད་པའི་སྐབས་ལ་ཨ་ནི་ང་རང་ཚོ་གྲ་འགྲིག་པ་དེ་ད་མི་ཡི་སྤྱི་ཚོགས་ཀྱིས་ཤེས་ཡོང་གི་རེད། ང་ཚོ་ནང་ཁུལ་ལ་གྲ་མི་འགྲིག་པའི་གནས་སྟངས་འདྲ་བོ་ག་རེ་ཡོད་པ་དེ་ཨ་ནི་ང་རང་ཚོ་སྦྱང་བཤད་བྱས་ནས་སྐྱོན་ཡོ་བསྲང་གནང་དགོས་ཡ་དེ་དུས་ཀྱི་དགོས་མཁོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ན་སྐུ་ངོ་གིས་སྡོམ་ཚིག་བསྐྱོན་གནང་ཡ་འདི་ཚོ་བྲིས་ཏེ། ད་ང་རང་ཚོ་ཚང་མའི་ཐུགས་ལ་བཞག་བྱས་ནས་དེ་རིང་འདྲ་ཡིན་ན་ཆོ་འཕྲུལ་ཟླ་བའི་ཚེས་པ་15། རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་སྐབས་ལ་སྐུ་ངོ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་འདིར་འདུས་པའི་མང་དང་བཅས་པའི་ཚང་མས་ཀྱི་སྐུ་ངོ་གི་བཀའ་སློབ་ལམ་སྟོན་དེ་ཚོ་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་ང་རང་ཚོ་ནང་ཁུལ་ལ། བར་ལ་དགྲ་ལ་དབུ་མའི་ལམ་ཟེར་ནས་ང་ཚོ་གི་སྐད་ཆ་སྙན་པོ་བཤད་བྱས་ནས་ག་རེ་ཡིན་ན་ཡང་བློས་བཏང་བྱེད་ཐུབ་པ་དེ་འདྲའི་ཡོང་གི་ཡོད་རེད་དེ། ནང་ཁུལ་ལ་ཐུག་པའི་སྐབས་ལ་ཧ་ལམ་ད་ཅིག་གང་ལྟར་དབུ་མའི་ལམ་མེད་བསྡད་པའི་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ ཅིག་མི་ཐོག་རྒན་པ་དེ་ཚོ་གི་ད་སྐུ་ངོ་དབུ་ལ་བཞུགས་པའི་གི་ད་སྐུ་ངོ་ཟུར་པ་གཞུང་ཞབས་ཟུར་པ་རེད། དབུ་དཀར་པོ་མང་པོ་ཞེ་པོ་ཅིག་འདུག་བ། ད་དེ་ཚང་མས་གི་རྒྱལ་བ་རིན་པོ་ཆེ་གི་རྒྱ་གར་ས་ཐོག་ལ་ཕེབས་ནས་བྱས་ནས་ད་ད་ལྟ་བར་སྒྲིག་འཛུགས་ཧྲ་ཏག་ཏག་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལམ་སྟོན་གནང་ཁོང་རྣམ་པས་དེ་ད་ཅིག་དབུ་དཔུང་འདེགས་ཞུས་བྱས་ནས་ཨ་ནི་ད་ལྟ་ཧྲ་ཏག་ཏག་ཡོད་པ་དེ་ད་ཁོང་རྣམ་པའི་མཛད་རྗེས་ཆགས་བསྡད་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་གང་ལྟར་ཀྱང་ང་ཚོས་ད་ལྟ་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། གཅེས་འཛིན་ལེགས་པར་མཐོང་ནས་མོས་གུས་ཀྱིས། བླ་མའི་ཆོས་ལ་སེམས་ལ་འཇུག་པར་ཤོག་ཟེར་ཡ་དང་། རྒྱལ་བ་ཐམས་ཅད་མཁྱེན་པས་རྡོ་རྗེ་གདན་ལ་ཡ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། འདེགས་པའི་སྲིད་ཞིའི་རྟོགས་པའི་སྐྱེ་བོ་ཀུན། བསླབ་གསུམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་། སྐྱེ་དགུའི་ཕྱག་ན་པདྨོས་རྗེས་བཟུང་ཤོག། ཐུགས་བསྐྱེད་སྨོན་ལམ་ཇི་ལྟར་གནང་བ་ནང་བཞིན་དེ་དེ་བཞིན་དུ་འགྲུབ་པའི་ཨ་ནི་བླ་མ་ཡི་དམ་མཆོག་གསུམ་རྒྱལ་བ་རྒྱ་མཚོ་ནས་ནི་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཅི་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་དྲི་བ་དྲིས་ལན་དུས་ཚོད་དེ་མི་འདུག་དགོངས་དག། ད་ལྟ་དུས་ཚོད་དེ་ཆུ་ཚོད་5་པ་ཡོལ་འགྲོ་གི་འདུག། དེ་འདྲ་སོང་ཙང་ཆུ་ཚོད་5་པ་ནས་6་པ་བར་ཞལ་ལག་བྱས། ཨ་ནི་ད་ལྟ་ཞལ་ལག་ཞུས་ཚར་བའི་རྗེས་ལ་ལམ་སང་ཨ་ནི་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་ཨ་ནི་སྤྱན་རས་གཟིགས་ཐུགས་རྗེ་ཆེན་པོའི་རྗེས་གནང་གནང་ཡ་འདུག་ཟེར། ད་དེ་རིང་ཧ་ལས་པའི་རྟེན་འབྲེལ་བཟང་པོ་ཅིག་ཐོག་ནས་ཨ་ནི་ང་རང་ཚོ་དགོང་དག་15་མཆོད་པ་མཇལ་ཡ་རེད། ལྷོད་ལྷོད་བྱས་ནས་ཨ་ནི་དུས་བཟང་མཉམ་སྤྱོད་དེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ནས་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ད་འདི་མི་རྟག་པ་གསུང་གི་འདུག་ག། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར། ད་འདི་གསུང་གི་ཡོད་རེད། དེ་ཡང་ནི་སྤྱིར་ནི་དུད་འགྲོ་ཚུན་ཆད་མཐར་ནི་ཤི་འགྲོ་གི་ཡོད་རེད། ད་ང་རང་ཚོ་དེ་དལ་འབྱོར་བསམ་ནས་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཡོད་དེ་ངེད་ཀྱི་དལ་བའི་རྟེན་བཟང་འདི་ནི་དོན་མེད་དུ་ནི་ག་སོགས་རེ་ཕ་གི་འཆི་བའི་གཞན་དབང་དུ་ཕྱིན་ན་ཕངས་པོ་ཞིག་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཆོས་རྗེ་ས་པཎ་གྱིས་གསུངས་ཡོད་རེད། བྱས་ནས།